ད་ག་བ་ལས་སོ། རེད་ཤག་ད་དེ་ནི་མ་བྱུང་འདོད་ཤེ་ན། དེ་ནས་ད་ཞེས་གསུངས་སོ། དེ་བ་དེ་བཞག་ཡིན་ས་རེད། སྲེད་པ་དེ་ལ་སྔོན་མ་ནས་ཤེས་པ་ལྟར་གྱི་ཉོན་མོངས་ཅན་ཡིན་པ་གཅིག་དང་། མིན་པ་གཅིག་ཀྱང་སྐྱེ་ཞིང་མི་འདོད་ཅེས་གསུངས་སོ། ད་སྤྱོད་འཇུག་དགོངས་པ་དེ་འདྲ་རེད་ཤག་དེ་ནི་སྡེ་པ་གཉིས་དང་ཐེག་ཆེན་པ་ལ་ཐུན་མོང་དུ་གྲགས་པ་ལྟར་གྱི་ཉོན་མོངས་ཅན་མ་ཡིན་པས། ཉོན་མོངས་ཅན་མ་ཡིན་པའི་སྲེད་པ་ཡོད་པ་སྟོན་ཆེད་རང་ལུགས་ཀྱི་སྲེད་པ་དེ་ཉོན་མོངས་ཅན་དུ་མི་འདོད་པ་མིན་ནོ། ཡང་འདི་གོ་ནོར་ཐེབས་ཉེན་ཁ་འདུག་རང་ལུགས་ཀྱི་ད་ཁ་སང་ངོ་བོ་ཉིད་ཀྱིས་གྲུབ་པར་འཛིན་པའི་འཛིན་པས་དྲངས་པའི་བདག་ལ་ཆགས་པའི་བདག་ཆགས་ཅིག་ཡོང་ཆོག་གི་རེད་བ། བདག་ཆགས་དེ་སྲེད་པ་ཕྲ་མོ་ཆགས་བསྡད་ཡོད་རེད། དེ་ནི་ཉོན་མོངས་ཅན་མ་ཡིན་ཞེས་པའི་དོན་མ་རེད་ད། ཨ་ནི་ལུགས་འདི་ལ་ཁོ་རང་བདེན་འཛིན་ཁོ་རང་ཉོན་མོངས་ཅན་བཞག་ཚར་ཡིན་པ་རེད་བ། བདེན་འཛིན་ཡིན་ན་ཉོན་སྒྲིབ་ཡིན་པས་ཁྱབ་ཡིན་པ། འོ་དེ་རེད། རང་ལུགས་ཀྱི་སྲེད་པ་དེ་ཉོན་མོངས་ཅན་དུ་མི་འདོད་པ་མིན་ནོ། རང་ལུགས་ཀྱི་སྲེད་པ་དེ་ཉོན་མོངས་ཅན་དུ་མི་འདོད་པ་མིན་ནོ། དེ་ནི། དེ་ནི་སྡེ་པ་གཉིས་དང་ཐེག་ཆེན་པ་ལ་ཐུན་མོང་དུ་གྲགས་པ་ལྟར་གྱི་ཉོན་མོངས་ཅན་མ་ཡིན་པའི་སྲེད་པ་ཡོད་པར་སྟོན་ཆེད། ད་ཐུན་མོང་ཉོན་མོངས་མ་ཡིན་ཟེར་དགོས་རེད་བ། ཐུན་མོང་ཉོན་མོངས་མ་ཡིན། རང་ལུགས་ཀྱི་ཐུན་མོང་མ་ཡིན་པའི་ཉོན་མོངས་ཅིག་ཡོད་པ་ད་དེ་སྒྲུབ་བསྡད་ཡོད་རེད་བ། ད་བསྒྲུབ་བྱ་དེ་ཡིན་པ། དེ་གོ་དགོས་ཀྱི་ཡོད་རེད་བ། ད་རྒྱུ་མཚན་དེས་ན། དེས་ན་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་འཛིན་པའི་བདག་འཛིན་གྱིས་དྲངས་པའི་སྲེད་པ་མངོན་གྱུར་བ་རེ་ཞིག་སྤངས་ཀྱང་། ད་དཔེར་ན་ཡི་གེ་གང་ཟག་རང་རྐྱ་ཐུབ་པའི་མངོན་པ་ནས་བཤད་པའི་དགྲ་བཅོམ་པ་དེ་ཚོ་གིས་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པ་གཏན་ལ་ཕབ་ཐུབ་ཀྱི་ཡོད་རེད་བ། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་རྫས་སུ་མེད་པའི་བདག་མེད་དེ། བདག་དེ་འགག་ནས་བདག་མེད་པའི་གནས་ལུགས་དེ་ཁོ་ཚོ་གི་བློ་ལ་ཤར་གྱི་ཡོད་རེད། སྒོམ་གྱི་ཡོད་རེད། དེ་རྟོགས་བསྡད་ཡོད་རེད་བ། དེ་རྟོགས་བསྡད་ཡོད་རེད་དེ། ད་དེ་གི་གང་ཟག་གི་བདག་མེད་མཚན་ཉིད་རྫོགས་པ་མ་རྟོགས་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཕུང་པོ་རྫས་ཡོད་འཛིན་པའི་འཛིན་པ་དེ་ལས་འགུལ་ཤུགས་རྩ་ནས་ཐེབས་ཀྱི་ཡོད་ས་མ་རེད་བ། ད་གང་ཟག་གི་བདག་མེད་མཚན་ཉིད་རྫོགས་པ་རྟོགས་པ་ལ་ག་འདྲ་ཅིག་དགོས་ཀྱི་རེད་ཟེར་ན། ཕུང་པོ་སྒང་ལ་ཕར་རིག་པ་དེ་ཁ་སྤོ་ཡོང་དུས་ཕུང་པོ་རྫས་ཡོད་ཏག་ཏག་དེ་གིས་ཨ་ནི་བཤིག་ཐུབ་མཁན་ཅིག་རེད་བ། ཕུང་པོ་བདེན་པར་འཛིན་པའི་བདེན་འཛིན་ལ་གནོད་ཡོང་མཁན་ཅིག་དགོས་ཀྱི་ས་རེད་བ། དེ་གིས་ཏག་ཏག་ཁོ་ཕར་ག་རེ་ཟེར་དགོས་རེད་ད། ད་ང་ཚོ་ཡིན་ན། གང་གིས་དངོས་གཅིག་དེ་བཞིན་ཉིད་མཐོང་བ། དེ་ཡིས་དངོས་ཀུན་དེ་བཞིན་ཉིད་དུ་མཐོང་ཟེར་བ། འདི་ནང་བཞིན་བྱས་པ་ཡིན་ན། ད་གང་ཟག་ངོ་བོ་ཉིད་ཀྱིས་གྲུབ་པ། གང་ཟག་ངོ་བོ་ཉིད་ཀྱིས་མེད་པར་སྒྲུབ་པའི་རྣམ་བདུན་གྱི་རིགས་པ་ཡིན་ན་རེད། རྟགས་དེ་འདྲ་བཀོད་དགོས་རེད་བ། རྟེན་འབྲེལ་གྱི་རིགས་པ་བཀོད་དགོས་ན་རེད། ག་རེ་བཀོད་དགོས་ན། གཅིག་དུ་བྲལ་གྱི་རིགས་པ་བཀོད་དགོས་ན་རེད། གང་ཞིག་རྟགས་དེ་ལ་བརྟེན་ནས་གང་ཟག་ངོ་བོ་ཉིད་ཀྱིས་མེད་པར་རྟོགས་ཡོང་དུས་དེ་གི་ཕུང་པོ་ངོ་བོ་ཉིད་ཀྱིས་མེད་པ་ལ་ཏག་ཏག་ཁོ་དེ་གི་ཡ་ཤུགས་ཐེབས་ཐུབ་ངེས་ཕྱིར་བ། མཚན་འཛིན་གྱི་འཆིང་བ་དེ་ཏག་ཏག་དེ་རིགས་པ་ད་ག་རང་སྒོ་ནས་མར་འགྲོས་དེ་གི་གཞིག་ཐུབ་ངེས་ཅིག་དགོས་དགོས་ས་རེད། ད་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དགག་པའི་རིགས་པ་དང་དེ་མེད་པར་རྟོགས་པའི་བློ་དེ་ཚོ་གིས་ཕུང་པོ་རྫས་ཡོད་ལ་འགུལ་ཤུགས་རྩ་ནས་ཐེབས་ཀྱི་མ་རེད་ཟེར་བ། ཕུང་པོ་བདེན་པར་འཛིན་པའི་བདེན་འཛིན་ལ་རྩ་ནས་ཁོ་མ་དེ་ལས་ག་རེ་ཟེར་དགོས་རེད། བློ་ཁ་ཕྱོགས་པ་ཙམ་གྱིས་ངེས་པ་དྲང་མི་ཐུབ་པ་རེད་བ། ད་དེ་རྟོགས་ན་ཡང་ད་དུང་ཁོ་རང་ཚོ་གི་གང་ཟག་འཇོག་ལུགས་གཅིག་གང་ཟག་རང་ལྡོག་དེ་བཏགས་ཡོད་ཡིན་ཟེར་བྱས་རེད་བ། གང་ཟག་རང་ལྡོག་དེ་བཏགས་ཡོད་བཞག་ནས་དེ་གི་མཚན་གཞི་ལ་ཡང་གཞི་ལྡོག་ཅིག་བཞག་ཡོང་གི་འདུག་བ་རེད་བ། ག་ས། དེ་གི་མཚན་གཞི་ལ་ཡང་ཕུང་པོའི་སེམས་དེ་གང་ཟག་རྫས་ཡོད་ཅིག་བཞག་ཡོང་གི་འདུག་བ། ད་རྣམ་ཤེས་ཕུང་པོར་བཙུགས་བཞག་རེད་བ། ཡིད་ཀྱི་རྣམ་ཤེས་བཙུགས་བཞག་གི་རེད་ད། དེ་ནང་ནས་ཁོ་རང་ལུང་གི་རྗེས་འབྲང་སེམས་ཙམ་པ་རེད་བ་འདུག་བྱེད་སྟངས་ག་རེ། རྣམ་ཤེས་ཚོགས་བརྒྱད་ཁས་ལེན་གི་རེད་བ། རྣམ་ཤེས་ཚོགས་བརྒྱད་ཁས་ལེན་པ་ཡིན་ན་ད་ཀུན་གཞི་རྣམ་ཤེས་ལ་མཛུབ་མོ་འཛུགས་ཡོང་དོ། འོ་དེ། ད་ཕུང་པོ་ལ་ངོ་བོ་ཐ་དད་པའི་བདག་མེད་པ་ཡིན་དུས་ནི། བདག་ཅིག་ཡོད་ནི་ཡོད་དགོས་རེད། ད་ཕུང་པོའི་སེམས་དེ་ཚུར་རྙེད་རྒྱུ་ཡོད་ངེས་ཅིག་མ་གཏོགས་འགྲོ་ས་མི་འདུག་བསམ་ནས་ཨུ་ཚུགས་བརྒྱབ་ནས་ད་ཕུང་པོའི་སེམས་དེ་བཞག་བསྡད་དགོས་རེད་བ་བདག་དེ། ད་ཐལ་འགྱུར་བྱས་ན་དེ་གཉིས་གང་རུང་ཁ་ཚོན་མ་ཆོད་རེད་བ། ཕུང་པོ་ལས་ངོ་བོ་ཐ་དད་པའི་རང་རྐྱ་ཐུབ་པའི་རྫས་ཡོད་བདག་ཅིག་རྙེད་ཡོད་མ་རེད། ཕུང་པོའི་གསེབ་ནས་བདག་གི་མཚན་གཞི་ཅིག་གང་ཟག་གི་མཚན་གཞི་ཅིག་མི་གི་རྙེད་ཡོད་མ་རེད་བ། རྙེད་མེད་ན་ཡང་། དགེ་སྡིག་གི་ལས་བྱེད་པ་པོ་དང་བདེ་སྡུག་གི་འབྲས་བུ་མྱོང་བ་པོ་ཅིག་ཐ་སྙད་བཏགས་ཙམ་དང་ཨ་ནི་གྲགས་ཙམ་གྱིས་ཅིག་བཞག་ཐུབ་ཀྱི་ཡོད་ཟེར་བ། རེད། ཁོ་ཐ་སྙད་བྱེད་སྟངས་ཀྱི་ཁྱད་པར་རེད་བ། ད་གང་ཟག་དེ་སོ་སོ་ཁོའི་གི་གདོང་པ་འདྲ་བོ་དེ་སོ་སོ་ཕྱོགས་ལ་ཚུར་བལྟས་ནས་ནི་གོམ་པ་འདོར་ལེན་བྱས་བསྡད་འདུག་ན། ཁོ་ཚུར་ཡོང་གི་འདུག་ཟེར་བ། ཁོ་ཚུར་ཡོང་གི་འདུག་ཡར་ཡོང་གི་འདུག་ཟེར་ནས་ཟེར་ཞིག་ད་དེ་གདོང་དུ་མར་བལྟས་ནས་ཁོ་གོམ་པ་འདོར་ལེན་བྱས་བསྡད་འདུག་ན། ཁོ་ཕར་འགྲོ་གི་འདུག་ཟེར་བ། འགྲོ་འོང་གི་ཐ་སྙད་དེ་འདྲ་བྱས་བཞག་ཡོད་རེད་བ། བར་དུ་འགྲོ་མཁན་དངོས་གནས་ཀྱི་ཁོ་བཏགས་དོན་བཙལ་ན། ཚུར་ཡོང་མཁན་གྱི་བདག་དེ་བཏགས་དོན་བཙལ་ན་ཁོ་ཚུར་ཡོང་ལུགས་ཡོང་སྟངས་ཅིག་བཤད་ཡ་མེད་དེ་ཡང་བཟོ་འདྲ་ཅིག་ཐ་སྙད་དབང་གིས་བཞག་རྒྱུ་རེད་མ་གཏོགས་རེད་བ། ཁོས་དེ་ངོ་བོ་ཉིད་ཀྱིས་གྲུབ་པའི་ཚུར་ཅིག་ཡོང་གི་ཡོད་ན། ཚུར་ཅིག་ཡོང་གི་ཡོད་ན། ཁོས་གོམ་པ་ག་དུས་འདོར་ལེན་བྱེད་བྱེད་དེ་ཚུར་འོང་ང་འགྲོ་བ་ཅིག་ཆགས་འགྲོ་གི་རེད། རང་ངོས་ནས་གྲུབ་པའི་ཕར་ཅིག་འགྲོ་དེ་ཕར་གོམ་པ་འདོར་ལེན་བྱེད་དེ་ཡོད་ན། ཁོ་གོམ་པ་ག་དུས་འདོར་ལེན་བྱས་པ་ཡིན་ན་ཕར་འགྲོ་དེ་བཟོ་འདྲ་ཅིག་ཐ་སྙད་བྱེད་དགོས་བྱེད་ཀྱི་རེད་བ། ད་ཕར་འགྲོ་རྐྱང་རྐྱང་འགྲོ་དེ་ན་ཚུར་ཡོང་གི་ཐ་སྙད་དེ་འཐད་ཀྱི་མི་འདུག་བ་རེད་བ། དེ་ནང་བཞིན་ཁོ་མདུན་དང་རྒྱབ་དང་གཡས་དང་གཡོན་ཟེར་དེ་ཚོ་ཚང་མ་ཁོ་ཐ་སྙད་བཏགས་ཙམ་གྱི་གྲགས་པའི་དབང་གིས་བཞག་ན་མ་གཏོགས་རེད་བ། ངོ་བོ་ཉིད་ཀྱིས་གྲུབ་པའི་གཡས་དང་ངོ་བོ་ཉིད་ཀྱིས་གྲུབ་པའི་གཡོན་བཞག་ཐུབ་ཀྱི་མ་རེད། ཨོ་ད། དེ་འདྲ་བསམ་བློ་བཏང་དགོས་ས་རེད། དེས་ན། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་འཛིན་པའི། རྫས་ཡོད་དུ་འཛིན་པའི་བདག་འཛིན་གྱིས་དྲངས་པའི་སྲེད་པ་མངོན་གྱུར་བ་རེ་ཞིག་སྤངས་ཀྱང་། གང་ཟག་ངོ་བོ་ཉིད་ཀྱིས་གྲུབ་པར་འཛིན་པའི་འཇིག་ལྟས་དྲངས་པའི་སྲེད་པ་རེ་ཞིག་སྲེད་པ་ཅི་སྟེ་མེད་ཅེས་པ་ཡིན་པས་སྔར་བཤད་པའི་མངོན་གྱུར་སྤངས་པ་ལ་ནི། བཤད་མ་ཐག་པའི་འཇིག་ལྟ་དང་སྲེད་པ་མངོན་གྱུར་བ་ཡང་མི་ལྡོག་གོ། ད་འདི་གི་ང་ཚོ་ལྟ་མིན་ལྔ་ཡོད་རེད། ལྟ་མིན་ལྔ། རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པར་འཛིན་པའི་འཛིན་པས་དྲངས་པའི་ལྟ་མིན་ལྔ། དེ་ནང་བཞིན་གང་ཟག་ངོ་བོ་ཉིད་ཀྱིས་གྲུབ་པར་འཛིན་པའི་འཇིག་ལྟས་དྲངས་པའི་སྲེད་པ་འདོད་ཆགས་ཡོད་པ་བཤད་མི་དགོས་པ་བྱས་རེད་བ། ད་ནི་ང་རྒྱལ་དང་། ཕལ་ཆེར་ང་རྒྱལ་ཡོད་རེད་བ། ཐུན་མོང་མ་ཡིན་པའི་ཉོན་མོངས་ནང་ལ་ང་རྒྱལ་ཡོད་པ་བྱས། དེ་ཡིན་པས་ན། མངོན་པ་ནས་བཤད་པའི་དགྲ་བཅོམ་པའི་རྒྱུད་ལ་ང་རྒྱལ་མངོན་གྱུར་བ་ཡོད་ཟེར་ལབ་དགོས་རེད་བ། ཡོད་རེད་ཟེར་བ། ང་རྒྱལ་མངོན་གྱུར་བ་ཡོད། ང་རྒྱལ་དེ་ལ་བདུན་གྱིས་བཤད་ཀྱི་རེད། ང་རྒྱལ་བདུན་ནང་ནས་ངའོ་སྙམ་པའི་ང་རྒྱལ་གྱིས་བཤད་ཀྱི་རེད་བ། ངའོ་སྙམ་པའི་ང་རྒྱལ། ག་རེ་ཟ། ང་རྒྱལ། ང་རྒྱལ། ང་རྒྱལ་ལས་ཀྱང་ང་རྒྱལ། ལྷག་པའི་ང་རྒྱལ། དེ་ནས་ལྷག་པའི་ང་རྒྱལ། ཅུང་ཟད་སྙམ་པའི་ང་རྒྱལ། དེ་འདྲ་ཟེར་བ། ཨ་ནི་མངོན་པའི་ང་རྒྱལ། ལོག་པའི་ང་རྒྱལ། ང་རྒྱལ་བདུན་ཡོད་རེད། མངོན་པ་མཛོད་ནས་བཤད་ཀྱི་འདུག་ད་ངའོ་སྙམ་པའི་ང་རྒྱལ་དེ་ང་ཚོ་ཇི་སྲིད་གང་ཟག་རང་རྐྱ་ཐུབ་པའི་གང་ཟག་ངོ་བོ་ཉིད་ཀྱིས་གྲུབ་པར་འཛིན་པའི་འཇིག་ལྟས་ཡོད་པ་དེ་སྲིད་དུ་འཇིག་ལྟ་དང་མཉམ་དུ་ལས་ང་སྙམ་པའི་ཅིག་རེད་བ། ཅིག་ངའོ་སྙམ་པའི་ང་རྒྱལ། འཇིག་ལྟ་དང་མཉམ་དུ་ཡོད་དེ་སུ་རེད་ཅེས་བཤད་དགོས་རེད་ད་དེ། དེ་གི་ངའོ་སྙམ་པའི་ང་རྒྱལ་དེ་ཁོ་ག་དུས་ཡིན་ན་བརྟན་པོ་ཞེ་པོ་བྱས་ནས་ང་ཚོ་ཡོད་དེ་དུས་ཙང་ནས། ཏོག་ཙམ་ཕར་ག་རེ་ཟ། གུས་ཞབས་བྱེད་ཡ་ལ་ང་ཚོ་ལ་དཀའ་ངལ་བཟོ་རུ་འགྱུར་བ། དངོས་གནས་བྱས་ན་གུས་ཞབས་བྱེད་ཡ་དེ་ལ་དཀའ་ངལ་མེད་དགོངས་བཟོ་རུ་འགྱུར། ག་ཡ་ག་ཡ་མི་འདུག་བ་རེད་བ། ཏོག་ཙམ་མར་སྒུར་ཙམ་བྱེད་ཡ་ལ་ད་ག་ཡ་མི་འདུག་བ། ཨ་ནི་ཁོ་གྲལ་ལྟ་བུ་ར་བྱས་ན་མར་ཙམ་མར་བསྡད་ཡ་ལ་ཁྱད་པར་ཟེར་གྱི་མི་འདུག་བ་རེད་བ། ཁོ་ཡར་ཅིག་སླེབས་མ་སོང་ན་མ་བསྡད་ཡ་བཟོ་རུ་འགྱུར་བ། ང་ད་གྲྭ་པ་རྒན་པར་ཡར་ཙམ་བསྡད་དགོས་བསམ་བསམ་འདྲ་ཅིག་གྲལ་མཐོ་དམན་དང་ཅིག་ཁྱད་པར་ཟེར་འདི་དཀའ་ངལ་མེད་མཁན་འདྲ་ཅིག་རེད་བ། ད་དེ་ཁོ་བློ་དེ་མ་སྦྱངས་ན། བློ་དེ་མ་སྦྱངས་ན་ད་ང་ཚོ་ལ་ཁོ་ང་རྒྱལ་དེ་ཤུགས་ཆེན་པོ་ཡོད་དུས་དེ་གིས་ནི་གུས་ཞབས་བྱས་ཏེ་དཀའ་ལས་ཁག་པོ་ཆགས་བསྡད་དགོས་ཟེར་བ། ངའོ་སྙམ་པའི་ང་རྒྱལ་ཡོད་ཟེར་བ། ད་དེ་འཇིག་ལྟ་ཕྲ་མོ་དེ་མཉམ་དུ་ལས་ངའོ་སྙམ་པའི་ང་རྒྱལ་འདྲ་བོ་ཅིག་ཡོད་དེ་ཡོད་ས་རེད་ད། རེད་བ། ད་དེ་ནང་བཞིན་དེ་ཕྲ་ཡི་འཇིག་ལྟས་དྲངས་པའི་གང་ཟག་ངོ་བོ་ཉིད་ཀྱིས་གྲུབ་པར་འཛིན་པའི་འཛིན་པ་དེ་གིས་དྲངས་པའི། ད་འདི་འདྲ་ཟེར་རེད་ད། ག་རེ་ཟ། རང་རྒྱུད་ཀྱི་ང་ལ་དམིགས་ནས་ངོ་བོ་ཉིད་ཀྱིས་གྲུབ་པར་འཛིན་པའི་གང་ཟག་གི་བདག་འཛིན་འདྲ་བོ་ཅིག་ཡིན་ན་དེ་འཇིག་ལྟ་དང་གང་ཟག་བདག་འཛིན་གཞི་མཐུན་རེད་བ། གང་ཟག་གཞན་གཅིག་ལ་དམིགས་ནས་རང་ལས་རྒྱུད་ཐ་དད་པའི་གང་ཟག་གཅིག་ལ་དམིགས་ནས་ངོ་བོ་ཉིད་ཀྱིས་གྲུབ་པར་འཛིན་ན་དེ་གང་ཟག་གི་བདག་འཛིན་རེད། ཡིན་ན་ཡང་འཇིག་ལྟ་ཆགས་ཀྱི་མ་རེད་བ། འཇིག་ལྟ་ཡིན་ན་རང་རྒྱུད་ཀྱི་ང་དང་ང་ཡི་བ་གང་རུང་ལ་དམིགས་དགོས་ཀྱི་འདུག་བ། ད་དེ་ན་ལ་དེ་འདྲའི་སྐད་གསུངས་མི་འདུག་གང་ཟག་ངོ་བོ་ཉིད་ཀྱིས་གྲུབ་པར་འཛིན་པའི་འཇིག་ལྟ་གསུངས་འདུག་དེ་བྱེད་དུས་གང་ཟག་ངོ་བོ་ཉིད་ཀྱིས་གྲུབ་པར་འཛིན་པའི་འཇིག་ལྟ་ཟེར་དུས་ད་དེ་ལས་རང་རྒྱུད་ཀྱི་ང་དེ་ལ་དམིགས་ངེས། ད་གང་ཟག་སུ་ལ་སྦྱར་བ་ཡིན་ན་རང་རྒྱུད་ཀྱི་ང་དང་ང་ཡི་བ་གང་རུང་ལ་དམིགས་འགྲོ་གི་རེད་བ། ད་ང་ཚོ་ཕྱོགས་གཅིག་ལ་ཡང་ང་རྒྱལ་མ་རེད་དེ། ངས་ཅིག་བྱེད་ཐུབ་ཀྱི་རེད་བསམ་པའི་རེད་བ། མི་དགེ་ག་རེ་ཟ། ད་དེ་ག་རེ་མིང་བཏགས་རེད། བརྩོན་འགྲུས་ལེའུ་ནང་ཡོང་གི་འདུག་བ། བརྩོན་འགྲུས་ལེའུ་ནང་ལ་ཡོང་གི་ཡོད་རེད། ཨ་ལས་ལས་ཀྱི་ང་རྒྱལ་ཟེར་ཡ་ཡོད་རེད། བདག་ཉིད་གཅིག་པུ་བྱའོ་ཞེས། འདི་ནི་ལས་ཀྱི་ང་རྒྱལ་ཡིན་ཟེར་རོ། ད་དཔེར་ན་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་མི་གནས་པའི་མྱང་འདས་ས་ལ་འགོད་ཡ་ཅིག་འགོད་ཡ་གི་འགན་དེ་ད་གཞན་སུ་གང་ལ་རོགས་ཡོད་མེད་ལ་མ་ལྟོས་པ་བྱས་ནས་ང་རང་གཅིག་པུ་བྱེད་དགོས་བྱུང་ན་བྱེད་ཐུབ་ཀྱི་རེད། ང་རང་གཅིག་པུ་བྱེད་ཀྱི་ཡིན་ཟེར་དེ་འདྲའི་དཔའ་བོ་ར་བྱས་དོན་དགོས་ཀྱི་ཟེར་བ། ལས་ཀྱི་ང་རྒྱལ། ད་དེ་ཚོ་ལ་ཡང་ངའོ་སྙམ་པའི་ང་རྒྱལ་དེ་ངའོ་སྙམ་པ་དེ་ལས་དེ་དང་འབྲེལ་བ་ཞེ་དྲག་ཡོད་རེད་བ། ད་ང་དེ་བཀག་བཞག་ན་ཡང་ཚོགས་བཏང་སྙོམས་ཆགས་ཡག་གི་ཉེན་ཁ་ཡོད་ས་རེད་བ། ཚུར་ཕྱོགས་ཁོ་གཏན་ནས་བཏགས་པའི་ང་དངོས་གནས་ཚད་མེད་གྲུབ་ཅིག་ཡོད་པ་ཅིག་དང་བརྟན་པོ་འདྲ་བོ་ཅིག་ཡོད་པ་བསམ་བློ་མ་འཁོར་ན། ང་དེ་ཁོ་ད་ག་ཚོད་འཁྲུལ་སྣང་རེད། དེ་ཡོད་མ་རེད། དེ་འདྲ་ཟེར་ལབ་བཤད་དུས་ཙང་ནས། ཉོན་མོངས་ཅན་གྱི་ང་རྒྱལ་དང་། ང་ཚོ་སྤོབས་པ་གཉིས་ཀ་འགག་འགྲོ་ཉེན་ཁ་ཡོད་ས་རེད། བསམ་བློ་ནུས་པ་ཆག་ངས་ག་གེ་འཇོན་གི་མ་རེད་བསམ་རོ། ད་དེ་འདྲའི་ནད་པ་སེམས་ཁམས་ནད་པ་དེ་ཚོ་སྙིང་རྗེ། མི་ལ་སྐད་ཆ་ཚིག་གཅིག་བཤད་ལས་ཁོ་བློ་ཁོག་འདང་གི་མི་འདུག་ཨ་ལས་མི་ཚོགས་ཆེན་པོ་དེ་འདྲ་ཕར་བཞག་ཞུ། ད་སྤྱིར་བཏང་གི་ནང་ཚགས་དེ་ཚོ་ལ་སྐད་ཆ་བཤད་ལས་ཁོ་བློ་ཁོག་འདང་གི་ཡོད་མ་རེད། ད་ངས་སྐད་ཆ་དེ་བཤད་ན་ཁོ་ཨོ་ད་དེ་སྐད་ཆ་དེ་ངའི་སྐད་ཆ་དེ་ལ་ཆོ་ཡོད་མེད་མཁན་ཆགས་ཀྱི་རེད། རིན་ཐང་ཡོད་མ་རེད། རེད་བ། སོ་སོ་གི་ག་ལབ་དགོས་རེད། སོ་སོ་སོ་ལ་དམའ་འབེབས་དེ་འདྲ་བོ་ཅིག་རྣམ་རྟོག་གིས་སོ་སོ་སོ་ལ་སོ་སོས་སོ་སོ་ལ་སྨ་ར་ཅིག་བབས་ནས་ཨ་ནི་ངས་ཁེ་ཁེ་འཇོན་གི་མ་རེད། རེད་བ། ངས་སྐད་ཆ་ཞིག་བཤད་ན་འདི་ཆ་ཡ་བཞག་གི་མ་རེད་ལ། ངས་ནོར་འགྲོ་གི་རེད། ཁྱད་མཚར་ཆགས་ཀྱི་རེད། ག་རེ་ཆགས་དགོས་ན་བསམ་ནས་ཁོ་སྐད་ཆ་ཅིག་བཤད་ཡ་ལ་ཕ་ང་ཚོས་ན་ད་ཁོ་ཚོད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 ་ཕར་བཤད་ཀྱི་རེད་བ་ད། རེད་བ། རིག་ཡོད་ན་འདྲ་མེད་ན་འདྲ་མར་བཤད་བཤད་ཀྱི་རེད་བ། ཞེ་དྲག་ཞེ་དྲག་འོ་དེ་དེ་འདྲ་བྱས་བློ་ཁོག་འདང་གི་མི་འདུག་ད་ང་ཚོ་འདི་སེམས་ཞུམ་པའི་ན་ཚ་དུ་མ་ཞེ་པོ་མ་འགྲོ་ཚར་དུས་ཁོ་རང་ཤི་ཅིག་རྒྱག་ཡག་གི་འདོད་པ་ཡོད་པ་གང་ཞིག་ལ་ཡང་ཐག་གཅོད་ཅིག་བྱེད་དགོས་རེད་བ། ད་ང་ཏན་ཏན་རང་ཤི་མ་བརྒྱབ་བྱས་ན་ཡག་གི་རེད་བསམ་སྟེ་རང་ཤི་རྒྱག་ཡག་གི་ཁོ་ཐག་གཅོད་བྱེད་ཡག་གི་བློ་ཁོག་འདང་གི་མ་རེད་ཟེར་གི་འདུག་བ། དེ་འདྲ་བྱས་ནས་ད་ལྷག་འགྲོ་བར་ཉེན་ཆེ་ལས་འདྲ་བྱེད་ཀྱི་རེད་བ། ད་ཏོག་ཙམ་འདི་ལས་ཏོག་ཙམ་ཁོ་རང་ཤི་རྒྱག་ཡག་ལས་ཁོ་འདི་ཐག་གཅོད་བྱེད་ཡག་གི་ང་དེ་གི་ཐག་གཅོད་ཅིག་བྱེད་དགོས་ཀྱི་ཡོད་དུས། ཁོ་ལ་དེ་གི་ཁོ་ཅིག་སྤོབས་པ་ཟེར་དགོས་རེད་བས། བློ་ཁོག་ཟེར་དགོས་རེད། དེ་ཚད་ཅིག་ལོངས་དགོས་ཀྱི་འདུག་བ། ཚད་དེ་ལ་མར་ཆག་སོང་ན་དེ་བསམ་བློ་དེ་སླེབས་ཀྱི་མ་རེད་ཟེར་གྱི་འདུག་ད་དེ་ཚོ་ང་ཚོ་སེམས་ཁམས་ཀྱི་འགྲོ་སྟངས་དེ་ཚོ་དེ་འདྲ་བྱས་ནས་ང་ཚོ་དེ་ཡར་སྔོག་དགོས་ཀྱི་འདུག་བ། རེད་བ། དེ་ཡག་པོ་བལྟ་དགོས་ཀྱི་འདུག་བ། ད་ཁྱོད་རང་དང་ང་ཚོ་དོགས་གཅོད་བྱེད་རྩོད་པ་རྩོད་ཡ་དེ་གལ་ཆེན་པོ་ཡིན་དང་ཡིན། དེ་ཆགས་དགོས་རེད། གནད་འགག་ཆེན་པོ་ཆགས་དགོས་རེད་བ། ད་དེ་ཙམ་མ་ཡིན་པ་ཅིག་སོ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 ་གི་སེམས་ཁམས་ནང་ལ་འདི་ཚོ་ང་རྒྱལ་འདི་ཚོ་ག་འདྲས་སྐྱེ་གི་འདུག་སྤོབས་པ་དང་ཁྱད་པར་ག་རེ་འགྲོ་གི་འདུག་རེད་བ། ཨ་ནི་འདི་ཞིབ་ཚགས་པོ་བྱས་ནས་བལྟ་དགོས་ཀྱི་ས་རེད། ལས་ཀྱི་ང་རྒྱལ། ད་ད་ལྟ་སྤྱོད་འཇུག་ནང་ལ་ཁོ་རང་ད་ལོ་ཙཱ་རྣམ་པ་ཚོ་བསྒྱུར་ཡ་དེ་ལས། འདི་ནི་ལས་ཀྱི་སྤོབས་པ་ཡིན་ཟེར་བསྒྱུར་བྱས་ན་རྙོག་དྲ་མེད་མཁན་འདྲ་ཆགས་རེད་བ། འདི་ནི་ལས་ཀྱི་ང་རྒྱལ་ཡིན་ཟེར་དུས་ཙམ་པ་ནི་ང་རྒྱལ་ཚིག་དེ་ཕར་ཕྱོགས་དེ་ང་ཚོ་སྤྱི་མིང་བྱེ་བྲག་ལ་ཕར་འཇུག་བྱས་ནས་ཉོན་མོངས་ཅན་ང་རྒྱལ་ལ་གོ་འགྲོ་གི་རེད་བ། ང་རྒྱལ་ཟེར་དུས་རེད་བ། ད་དེ་ཁོ་ང་རྒྱལ་ཞེ་པོ་འདུག་ཟེར་མི་དེ་རོ། ཨ་ནི་ཚིག་མང་པོ་ཡོད་རེད། ད་ཁོ་རྟགས་ཐོག་ཐོག་ཁ་པོ་ཞེ་པོ་འདུག་ཟེར་བ། རྟགས་ཐོག་ཐོག་ཁ་པོ་ཞེ་པོ་བྱེད་ཀྱི་འོ་ད། སྤོབས་པ་ཐོག་ཐོག་ཁ་པོ་བྱེད་ཀྱི་ཟེར་དང་སྤོབས་པ་དེ་ཁོ་ང་ཚོ་ག་རེ་ཟེར་དགོས་རེད། སྡུག་པ་ལ་སྡུག་པ་ཕྱོགས་ལ་བེད་སྤྱོད་བྱེད་ཀྱི་འདུག་རོ། སྤོབས་པ་ཐོག་ཐོག་ཁ་པོ་ཞེ་པོ་བྱེད་ཀྱི་འདུག་ང་རྒྱལ་ཆེ་མདོག་ཁ་པོ་ཞེ་པོ་འདུག་འོ་དེ་རྟགས་ཐོག་ཐོག་ཁ་པོ་ཞེ་པོ་འདུག་ཟེར་ཚིག་འདྲ་མི་འདྲ་མང་པོ་ཞིག་འདུག་ད་ཁོ་དེ་རྟེན་འབྱུང་བརྟེན་ནས་བཏགས་ཙམ་གྱི་དེ་ལ་ཡ་བྱ་བྱེད་དངོས་གནས་ཀྱི་ཤུགས་ཆེན་པོ་དངོས་གནས་ཀྱི་ཁོ་འགྲོ་གི་ཡོད་པ་དང་ཐེག་གི་ཡོད་པ་ཞིག་བློ་ལ་ཡག་པོ་ཅིག་ཤར་དགོས་ཀྱི་ཟེར་བ། དེ་མ་ཤར་ན་ད་ཚོར་བ་བཏང་སྙོམས་ཆགས་ཡ་ཉེན་ཁ་ཡོད་ས་རེད་བ། ག་གེ་ཅིག་མི་ཡོང་ངེས་ཅི། དེ་ཡིན་དུས་ཁོ་རང་མི་དགེ་རྩ་ཤེས་རབ་བྱེད་20པ་ནང་ལས་ཨ་ནི་ངོ་བོ་ཉིད་ཀྱིས་གྲུབ་པ་བཀག་ཡ་དེ་གི་རྟེན་འབྱུང་གི་བྱ་བྱེད་བསྙོན་མེད་དུ་ཁོ་ཐད་ལྡན་སྤུས་དག་པོ་ཞེ་པོ་ཅིག་ཁོ་ཐད་ཡ་ཅིག་རོ། ཁོ་ཡོང་གི་རེད་ཟེར་ནས་ཤུགས་ཆེན་པོ་གསུང་གི་འདུག་བ། ད་དེ་དངོས་སྨྲ་བ་གི་ཡར་རྩོད་པ་རྒྱག་དེ་ག་དུས་ཡིན་ན་ནི་ག་ས། གལ་ཏེ་འདི་དག་ཀུན་སྟོང་ན། འབྱུང་བ་མེད་ཅིང་འཇིག་པ་མེད། འཕགས་པའི་བདེན་པ་བཞི་པོ་དག་ཁྱོད་ལ་མེད་པར་ཐལ་བར་འགྱུར། རེད་བ། ཁོ་སྐྱེ་འཇིག་མེད་ངེས་ཆགས་འགྲོ་གི་འདུག་བ། སྐྱེ་འཇིག་མེད་པ་ཟེར་དུས་རྒྱུ་འབྲས་རྟེན་འབྲེལ་བཤིག་འགྲོ་གི་འདུག་ཟེར་བ་རེད་བ། རྒྱུ་འབྲས་རྟེན་འབྲེལ་བཤིག་བཤད་ན་དེ་ནི། ཁྱོད་ལ་འཕགས་པའི་བདེན་པ་ཅིག་འཐད་ཀྱི་མ་རེད་བ། འཁོར་བ་འཇུག་ལྡོག་གི་ལམ་གྱི་རྣམ་གཞག་འཁོར་བ་འཇུག་པའི་སྡུག་ཀུན་གྱི་རྒྱུ་འབྲས་རྣམ་གཞག་འཐད་ཀྱི་མ་རེད། འཁོར་བ་ལས་ལྡོག་པའི་ནི་འགོག་ལམ་གྱི་རྒྱུ་འབྲས་རྣམ་གཞག་འཐད་ཀྱི་མ་རེད། འཐད་ཀྱི་མ་རེད་བ་ཟེར་བ། ད་བདེན་བཞི་དེ་ང་ཚོ་ནང་པ་སངས་རྒྱས་པའི་ཆོས་ཀྱི་རྩ་བ་ཟེར་ན་མི་འདུག་རྨང་གཞི་ཟེར་ན་མི་འདུག་ར། ཚང་མ་ཨ་ནི་གཞི་རྟེན་འདྲ་པོ་དེ་བཞག་ནས་ཡོང་དགོས་ཀྱི་ཡོད་པ། ད་མར་རྩོད་པ་རྒྱག་དུས་གལ་ཏེ་འདི་ཀུན་མི་སྟོང་ན། འབྱུང་བ་མེད་ཅིང་འཇིག་པ་མེད། འཕགས་པའི་བདེན་པ་བཞི་པོ་དག་ཁྱོད་ལ་མེད་པར་ཐལ་བར་འགྱུར་ཟེར་བ། མར་རྩོད་དགོས་ར། གང་ལ་སྟོང་པ་ཉིད་རུང་བ་དེ་ལ་ཐམས་ཅད་རུང་བར་འགྱུར། གང་ལ་སྟོང་ཉིད་མི་རུང་བ་དེ་ལ་ཐམས་ཅད་མི་རུང་འགྱུར་ཟེར་རོ། དེ་འདྲ་ཞིག་མར་རྩོད་ཀྱི་འདུག་ག་རེ་གསུངས་སོང་། འོ་ད་དེ་ད་ལྟ་ང་རྒྱལ་དེ་ཡོད་ཆོག་པ་བྱེད། ད་ཞེ་སྡང་ཡོད་རེད་པས་ཟེར་བ། ཞེ་སྡང་། ཞེ་སྡང་དང་ཁོང་ཁྲོ་ཁྱད་པར་ཡོད་རེད་པས། ལ། ཏོག་ཙམ་ག་རེ་ཡོད་རེད། མི་སུ་མི་ཞིག་འདྲ་ཞིག་ཡོད་རེད་ག་རེ། ཁོང་ཁྲོ་ཡོད་རེད་ཟེར་བ། ཞེ་སྡང་ཡོད་མ་རེད། ད་དཔེ་ཆ་འདི་ལ་ང་ཚོ་འདི་འདྲའི་ཞེ་སྡང་དང་། ཁོ་རང་ཉོན་མོངས་ཀྱི་མ་འདི་ག་རེ་ཟ། དཔེར་ན་དགེ་རྩ་གསུམ་ཞུ་དུས་ཙམ་པ་ང་ཚོ་ཞེ་སྡང་མེད་པའི་དགེ་རྩ་ཟེར་བགྲང་གི་རེད་བ། ཁོང་ཁྲོ་མེད་པའི་དགེ་རྩ་ཟེར་ཐ་སྙད་དེ་བྱེད་ཐ་སྙད་དོན་དག་འདི་དང་འགྲོ་བསྡད་ཡོད་རེད་དེ། དེ་བྱེད་ཀྱི་མི་འདུག་བ་རེད་བ། གཏི་མུག་མེད་པའི་དགེ་བ། གཏི་མུག་མེད་པའི་དགེ་རྩ། འདོད་ཆགས་མེད་པའི་དགེ་རྩ། ཞེ་སྡང་མེད་པའི་དགེ་རྩ་ཟེར་གི་རེད་བ། དགེ་རྩ་གསུམ། འོ་འདི་རེད་ཤག་ཞེ་སྡང་། ཞེ་སྡང་དེ་ལས། ཞེ་སྡང་དེ་ལས། ག་ལ་གང་འཚམ་གྱི་ཁོ་ཕར་ཕྱོགས་དེ་ལས། མ་དགའ་ཡ་གི་བསམ་བློ་ཤུགས་ཆེན་པོ་ཡོད་དགོངས་སུ་རེད་ཟེར་བ། ཞེ་ནས་སྡང་བ་ཟེར་བ། ཞེ་ཐག་པ་ནས་སྡང་བ་ཟེར་དུས། ཚིག་རིགས་ཁོ་རང་ག་ནས་བསམ་བློ་བཏང་ན། ཁོང་ཁྲོ་ལས་སྡུག་པ་རེད་ཅེས་འདུག་ར། ད་རྒན་དེ་ཚོ་དགེ་ཕྲུག་ལ་ཁོ་དེ་ཁ་ལ་ཉན་མ་ཉན་བྱེད་དུས། ཁོ་ཁོང་ཁྲོ་ལངས་ནས་ཅིག་ཏོག་ཙམ་ཉེས་རྡུང་བཏང་ཡང་འདྲ་པོ་དང་ཚོགས་གཏམ་བཏང་ཡང་དང་། འདི་ཚོ་བྱེད་པའི་སྐབས་ལ་ཁོ་ཡི་གེ་རྒྱུད་ཀུན་སློང་། ཕུགས་ཕུགས་དེ་རྒྱུད་ཀུན་སློང་དེ་ལས་ཁོ་སྙིང་རྗེ་དང་བརྩེ་བ་རེ་བ་ཅིག་ཡོད་རེད་བ་ཡ། ཡག་པོ་ཅིག་ཆགས་རོགས་བྱས་ན་བསམ་ནས་རེ་བ་ཅིག་བརྒྱབ་སྡོད་དགོས་རེད་བ། རེད་བ། ད་ཕར་ཕྱོགས་དུས་ཀྱི་ཀུན་སློང་དེ་ལས་ཁ་ཐུག་དེ་ལས་ཁོང་ཁྲོ་ཟ་གི་ཟ་གི་དང་དེ་འདྲ་ཁོ་ཚོགས་གཏམ་ར་ཞིག་བཏང་ཉེས་རྡུང་ར་དེ་བཏང་ཤོར་སོང་ན་དེ་དུས་ཀྱི་ཀུན་སློང་ཆགས་བསྡད་དགོས་རེད། རྒྱུད་ཀུན་སློང་སྙིང་རྗེ་ཆགས་བསྡད་ཡོད་རེད་དེ་ལས། ད་ད་ལྟ་ང་ཚོ་ཞེ་སྡང་གི་ཀུན་ནས་བསླངས་ནས་ཚིག་རྩུབ་སྨྲ་ཡ་དང་ཉེས་རྡུང་ར་བ་བཏང་ན། རྒྱུ་དང་དུས་ཀྱི་ཀུན་སློང་གཉིས་ཀ་ཕལ་ཆེར་མི་དགེ་བ་ཆགས་འགྲོ་གི་རེད། ཆགས་དགོས་སུ་རེད་འདུག་རེད་བ་ད། དེ་ཡིན་དུས་ང་ཚོ་ཁོང་ཁྲོ་དེ་ ཕར་ཕྱོགས་མི་གི་ཏོག་ཙམ་དྲག་པོ་བྱས་ནས་ང་ཚོ་སྤྱོད་ལམ་དེ་ཚོ་བཅོས་མིན་ཡ་དང་། ཏོག་ཙམ་ཁོ་སློབ་སྦྱོང་ལ་ཁོ་བསྐུལ་ཡ་ལ་ཏོག་ཙམ་བེད་སྤྱོད་ཡོད་དེ་འདྲ་པོ་ཅིག་རེད་བ། ཞེ་སྡང་དེ་ཡོད་ས་མ་རེད། རེད་བ། འོ་ད་དཔྱད་པ་བྱས་རེད། སོ་སོ་སེམས་ཁམས་ལ་དཔྱད་པ་བྱས་རེད་བ། ང་ཚོ་ལ་དེ་ཁོ་དེ་ཞེ་སྡང་དེ་ཚོ་འདུག་མི་འདུག་བལྟ་དགོས་རེད་ད། ད་སེམས་ཅན་གང་ཡང་རུང་བ་ཅིག་ལ་ཞེ་སྡང་དེ་ཡོད་ན་ད། བྱང་ཆུབ་སེམས་ཀྱི་བློ་སྦྱོང་ཉམས་ལེན་དེ་ཚོ་གཞི་ཚུགས་ཐུབ་ཡ་དེ་དཀའ་ལས་ཁག་པོ་ཆགས་ས་རེད་བ། ག་རེ་ཟ། ད་དེ་ཚིག་བཏང་བ་དང་འགྲོ་མི་འདུག་དེ་གི་སྤྱོད་འཇུག་ཚིག་ཞིག་ཡོད་རེད། གང་ཞིག་ཕྲག་དོག་ད་གང་ཞིག་ཕྲག་དོག་ཡོད་མཁན་དེ་ལ་ཨ་ནི་བྱང་ཆུབ་སེམས་ཀྱི་ཉམས་ལེན་ག་ལ་ཡོད་ཟེར་བ། བྱང་ཆུབ་སེམས་ནི་ག་ལ་ཡོད་ཟེར་གྱི་ཡོད་རེད་ད། གང་ལ་ཕྲག་དོག་ལྡན་ཡོད་ལྡན་དེ་ལ། གང་ལ་ཕྲག་དོག་ཡོད་དེ་ལ་བྱང་ཆུབ་སེམས་ནི་ག་ལ་ཡོད། ད་ཚིག་དེ་ཏག་ཏག་ཞིག་རེད་མ་སོང་། འོ་ད་དེ་ད་ཞིག་དེ་ཐུན་མོང་མ་ཡིན་པའི་ཉོན་མོངས་འདི་གིས་དྲངས་པའི་ཞེ་སྡང་ཡོད་རེད་པས་བཏང་དགོས་རེད་བ། ཞེ་སྡང་ཡོད་ན་ཡི་གེ་མངོན་པ་ནས་བཤད་པའི་དགྲ་བཅོམ་པ་དེ་རྒྱུད་ལ་ཞེ་སྡང་ཡོད་རེད་པས་ཟེར་བ། ཞེ་སྡང་ཡོད་ན་ཕར་ཕྱོགས་སེམས་ཅན་ལ་ནི་མ་དགའ་ཡའི་བསམ་བློ་ཤུགས་ཆེན་པོ་བྱས་ནས་དེ་འདྲ་ཅིག་དགོས་ཀྱི་མ་རེད་པས་ཟེར་བ། འོ་དེ་དགོས་ཀྱི་ཡོད་ན་དེ་འདྲ་ཡོད་རེད་པས། དེ་ཡང་ངོས་བཟུང་ཐུབ་ཀྱི་མ་རེད་པས། དེ་ལྕགས་ཟམ་པ་བྱས་སོང་རེད་བ། ཨ་ནི་འདི་ཡོད་ན་འདི་གི་ཨ་ནི་དགྲ་བཅོམ་པའི་རྒྱུད་ཀྱི་དགེ་རྩ་དེ་ཚོ། མངོན་པ་ནས་བཤད་པའི་དགྲ་བཅོམ་པའི་རྒྱུད་ཀྱི་དགེ་རྩ་དེ་ཚོ་འཇོམས་བཞག་གི་མ་རེད་པས། ལ། འཇོམས་ཨེ་འགྲོ། ད་དགེ་རྩ་འཇོམས་ཚུལ་འོག་ལ་མ་བཟོད་པའི་ལེའུ་ནང་སླེབས་ཀྱི་རེད། འཇོམས་འགྲོ་གི་རེད་པས། དེ་ཚོ་ངོས་བཟུང་ཐུབ་ཀྱི་མ་རེད་པས། ཞེ་སྡང་དེ། ཧ་མ་གོ་རེད་པ། གཅིག་རེད་པ། ད་ཞེ་སྡང་དང་མཚུངས་ལྡན་གྱི་ཚོར་བ་དེ་ཕལ་ཆེར་འདི་ཆགས་བསྡད་ཀྱི་རེད། ང་ཚོ་ཚོར་བ་རིགས་ལྔ་ནང་ནས་ཡིད་མི་བདེ་ཆགས་བསྡད་ཀྱི་རེད། ཡིད་མི་བདེ། སེམས་མ་སྐྱིད་པ་དེ་ཆགས་བསྡད་ཀྱི་རེད། ད་ཁོ་རང་ཁ་སང་ང་ཚོ་སྐད་ཆ་བྱུང་སོང་བ། ག་རེ་ཟ། མི་འདོད་བྱེད་དང་འདོད་པ་ཡི། གེགས་བྱེད་པ་ལས་བྱུང་གྱུར་པའི། རེད་བ། མི་འདོད་བྱེད་དང་འདོད་པ་ཡི། གེགས་བྱེད་པ་ལས་བྱུང་གྱུར་པའི། ཡིད་མི་བདེ་བའི་ཟས་རྙེད་ནས། རེད་བ། ཞེ་སྡང་བརྟས་ཏེ་བདག་འཇོམས་སོ་གསུངས་འདུག་བ། ད་བཟོད་པའི་ལེའུ་ནང་ལ་ཁོ་རང་དེ། ཞེ་སྡང་ཟེར་དེ་ཚིག་དེ་གསུངས་ཤོག་རེད་བ། ཞེ་སྡང་། ད་འདི་ཞེ་སྡང་གི་རྒྱུ་ཉེ་རྒྱུ་འདྲ་བོ་དེ། དངོས་རྒྱུ་ནུས་པ་ཐོགས་མེད་ཀྱི་ཚུལ་འདྲ་བོ་དེ་ཡིད་མི་བདེ་དེ་ཆགས་བསྡད་ཡོད་རེད། དེ་དུས་ང་ཚོ་སེམས་མ་སྐྱིད་པ། ཡིད་མི་བདེ་དེ་ཡོད་དུས་ནས་ཏོག་ཙམ་ཁོང་ཁྲོ་ཕྲ་མོ་ཅིག་ཡོད་དེ་འདྲ་བོ་ཅིག་ཡོད་རེད་ཁོ་རེད་བ། རླུང་འཚུབ་འཚུབ་འདྲ་བོ་ཅིག་མི་བདེ་ཅིག་འདུག་བ་རེད་བ། དེ་ཁྱད་མཚར་འདུག་བ། འདི་བྱེད་དུས་ནི། བཟོད་པའི་ལེའུ་ནང་ད་བཟོད་པ་བཀག་ཡག་གི། བཟོད་པ་སྔོན་འགོག་བྱེད་ཡག་གི་ཐབས་ལམ་ཡོད་ན་མེད་ན་དེ་སེམས་མ་སྐྱིད་པ་དེ་བཀག་དགོས་རེད་གསུང་གི་འདུག་རོ། སེམས་མ་སྐྱིད་པ་དེ་བཀག་དགོས་རེད། ད་དེ་བྱེད་དུས་ཞེ་སྡང་དང་མཚུངས་ལྡན་གྱི་ཚོར་བ་དེ་ཚོར་བ་བཏང་སྙོམས་ཡིན་གྱི་མ་རེད། རེད་བ། ཨ་ནི་ཚོར་བ་དེ་ག་རེ་ཟ། ཁོ་ད་ཞེ་སྡང་དེ་ཡིད་ཀྱི་རྣམ་ཤེས་འཁོར་མཚུངས་ལྡན་འགྲོ་གི་ཡོད་དུས། ཡི་གེ་ག་རེ་ཟ། དེ་དབང་ཤེས་འཁོར་གྱི་ཚོར་བ་དེ་ཚོ་དང་འབྲེལ་བ་མི་འདུག་བ། ད་དེ་ཡིད་ཀྱི་རྣམ་ཤེས་འཁོར་དུ་བྱུང་བའི་ཚོར་བ་དེ་ཡིད་བདེ་ནས་ཡོང་ཡ་ཡོད་མ་རེད་བ། ཤེས་བྱ་མི་སྲིད་པ་རེད་བ་ད། ཡིད་བདེ་བཞིན་དུ་ཞེ་སྡང་སྐྱེ་ཁོ་རང་མ་རེད། རེད་བ། སེམས་པ་ལྷོད་ལྷོད་སྐྱིད་པོ་ཡོད་དེ་འདྲ་ཞིག་མངོན་དུ་གྱུར་བཞིན་དུ་ཞེ་སྡང་སྐྱེ་སྲིད་ཀྱི་མ་རེད། དེ་ལྡོག་ཕྱོགས་དུ་ཆགས་བསྡད་ཡོད་རེད་ད། རེད་བ། ད་ཞེ་སྡང་དེ་ཁོ་ཡིད་མི་བདེ་གི་ཚོར་བ་དང་མཚུངས་ལྡན་འགྲོ་གི་ཡོད་རེད་བ། ད་དེ་འདྲ་ཡི་གེ་ད་ལྟ་མངོན་པ་ནས་བཤད་པའི་དགྲ་བཅོམ་པ་དེ་ཚོ་དེ་འདྲའི་སྐྱོ་པོ་ཅིག་རེད་པས་ཟེར། ཡིད་མི་བདེ་སེམས་མ་སྐྱིད་པ་དེ་འདྲ་ཡོད་རེད་པས། བསམ་བློ་ལྡན་པ་འདྲ་བོ་དེ་འདྲ་ཡོད་རེད་པས་ཟེར་ན། ཁོ་གནས་ཚད་དམའ་བོ་རེ་ཞེ་པོ་ཆགས་ཡོང་འདུག་ད་སྤྱིར་བཏང་ཡི་གེ་ གོང་མའི་རྟེན་ཅན་གྱི་ཨ་ལས་ཁོ་རང་ཚོ་དེ་སོ་སྐྱེ་གི་ད་འཕགས་པ་དང་ཕར་བཞག་ཞོར་བ། སོ་སྐྱེ་གི་ལྷ་དེ་ཚོ་ལས་གོང་མའི་རྟེན་ཅན་ལྷ་དེ་ཚོ་ལས་ཁོང་ཁྲོ་རྩ་ཉིད་ནས་མེད་པ་རེད་བ། ཞེ་སྡང་རྩ་ནས་མེད་པ། ཁོང་ཁྲོ་ཡིན་ན་འདོད་པའི་སས་བསྡུས་ཀྱི་ཉོན་མོངས་ཡིན་པས་ཁྱབ་རེད་བ། ད་ང་ཚོ་ཡི་གེ་རྟགས་ལས་གང་ཡིན་གོ། སློབ་དཔོན་གྱི་དགོངས་པ་ཉོན་མོངས་ལ་16་གི་དབྱེ་བ་མཛད་ནས། དེ་ལ་ས་དགུ་གར་ས། དེ་ལ་ས་བཅུ་འགོག་སྐབས་ཀྱི་སྤང་བྱ་ཉོན་སྒྲིབ་ཡོད་པར་བཞེད་པའི་ཕྱིར་ཟེར་གྱི་ཡོད་པ། གར་ས། ད་རང་འགྲེལ་པ་བཀག་ས་ཅིག་ཡིན་ས་ཡོད་མེད་གི། ས་ཡོངས་གཞུང་ཁ་ཐུག་དེ་རེད་པས། བསམ་གཟུགས། ད་དགོངས་པ་ཉོན་མོངས་ལ་16་གི་དབྱེ་བ་ཕྱེ་དུས་ག་འདྲ་ཕྱེ་གི་རེད་ཟེར་ན། འདོད་པའི་སས་བསྡུས་ཀྱི་དགོངས་པ་ཉོན་མོངས་དྲུག་དྲུག་བཤད་ཀྱི་རེད་བ། དྲུག་བཤད་དུས་ང་ཚོ་དེ་རྩ་ཉོན་དྲུག་ཀ་ཡོད་པ་བྱས་རེད་བ། འདོད་ཆགས་ཁོང་ཁྲོ་ང་རྒྱལ་མ་རིག་པ་ཉོན་མོངས་ཅན་གྱི་ལྟ་བ་བྱས་ནས་ཨ་ལས་ལོགས་སུ་མ་རེད། ལྟ་བ་ལྟ་མིན་ག་རེ་ཟེར། ལྟ་ལྔ་དང་ལྟ་མིན་ལྔ་ཉོན་མོངས་10་བྱས་རེད་བ། ད་ལྟ་མིན་ནང་ལོགས་ནས་ཐེ་ཚོམ་དེ་མཐའ་གཅིག་ཏུ་མཐོང་སྤང་བྱས་རེད་བ། འདོད་ཆགས་ཁོང་ཁྲོ་ང་རྒྱལ་མ་རིག་པ་བཞི་དེ་ལས་སྒོམ་སྤང་ཡོད་པ་བྱས། ལྷན་སྐྱེས་ཡོད་རེད་བ། ད་དེ་གང་ལས་ལྟ་བ་ལྔ་ནང་ལོགས་ནས་ག་རེ་ལྷན་སྐྱེས་ཡོད་རེད། ལྟ་བ་ལྔ་ནང་ལོགས་ནས་མཐའ་གཅིག་ཏུ་ཀུན་བརྟགས་ཡིན་པ་ག་ཚོད་ཡོད་རེད། ཨ་ནི་ཀུན་བརྟགས་ལྷན་སྐྱེས་གཉིས་ཀ་ཡོད་པ་ག་ཚོད་ཡོད་རེད། ལ། ད་དང་པོ་དེ་ནི་མར་བགྲང་གི་རེད་བ། འཇིག་ལྟ། མཐར་ལྟ། ལྟ་བ་མཆོག་འཛིན། ཚུལ་ཁྲིམས་བརྟུལ་ཞུགས་མཆོག་འཛིན། ལོག་ལྟ་ཟེར་བགྲང་གི་རེད་བ། ད་དེ་ཚོའི་ནང་ནས་མཐའ་གཅིག་ཏུ་མཐོང་སྤང་ཡིན་པ་དེ་ག་རེ་ཡོད་ས་རེད། ལ། ད་ང་ཚོ་འདི་འདྲ་ཟིན་པ་ཡ། མཐའ་གཅིག་ཏུ་མཐོང་སྤང་ལབ་དུས་ཙམ་པ་ནི་ཁོ་རང་ཡོངས་རྫོགས་མཐོང་སྤང་ཡིན་དུ་ཟེར་གོ་བ་རེད་ད། དེ་ཚུལ་ཁྲིམས་བརྟུལ་ཞུགས་མཆོག་འཛིན་མཐའ་གཅིག་ཏུ་མཐོང་སྤང་བྱས་རེད་བ། ཚུལ་ཁྲིམས་བརྟུལ་ཞུགས་མཆོག་འཛིན་ལ་སྒོམ་སྤང་མེད། ལྟ་བ་མཆོག་འཛིན་མཐའ་གཅིག་ཏུ་མཐོང་སྤང་རེད། དེ་ལ་སྒོམ་སྤང་ཡིན་པས་ག་རེ་ཟ། མཐོང་སྤང་ཡིན་པས་ཁྱབ། དེ་ངོ་བོ་གཅིག་པའི་སྒོམ་སྤང་མེད་ཟེར་གོ་རེད་བ། ལོག་ལྟ་ལ་མཐའ་གཅིག་ཏུ་མཐོང་སྤང་ཡིན་པས་ཁྱབ་ཀྱི་རེད་བ། ད་ཀུན་བརྟགས་དང་ལྷན་སྐྱེས་གཉིས་ཀ་ཡོད་ས་དེ་འཇིག་ལྟ་མཐར་ལྟ་གཉིས་དེ་རེད། རེད་བ། བྱེ་བྲག་སྨྲ་བའི་ལུགས་སྲོལ་ལས་ཁོ་རང་ཚོ་ལྟ་ལྔ་ཀ་ལ་མཐོང་སྤང་ཡིན་པས་ཁྱབ་ཟེར་གི་རེད་བ། ད་མདོ་སྡེ་པ་ཡན་ཆད་ཀྱིས་འཇིག་ལྟ་མཐར་ལྟ་གཉིས་ལས། གང་ཟག་རང་རྐྱ་ཐུབ་པའི་རྫས་འཛིན་པའི་གང་ཟག་གི་བདག་འཛིན་ལས་ཀུན་ལྷན་གཉིས་ཀ་བཞག་རེད་བ། ཀུན་བརྟགས་དེ་མཐོང་སྤང་བྱས། ལྷན་སྐྱེས་དེ་སྒོམ་སྤང་བཞག་དགོས་རེད། མཐར་ལྟ་དེ་གང་ཟག་ལ་དམིགས་ནས་རྟག་པར་འཛིན་པའི་རྟག་འཛིན་དེ་རེད་བ་ད། བདག་རྟག་པར་འཛིན་པའི་རྟག་འཛིན་དེ་ལ་ཀུན་བརྟགས་ལྷན་སྐྱེས་གཉིས་ཀ་ཡོད་པའི་ཕྱིར་རོ། མཐར་ལྟ་དེ་འདི་ག་རེ་ཟ། ཀུན་བརྟགས་དེ་མཐོང་སྤང་བྱས་ལྷན་སྐྱེས་དེ་སྒོམ་སྤང་བཞག་དགོས་རེད་བ། ད་དེ་བྱེད་དུས་ད་གིན་ཡི་གེ་ལྟ་མིན་ནང་ལོགས་ནས་ཐེ་ཚོམ་སྤོས་པའི་ལྷག་མ་བཞི་ཡོད་རེད་བ། དེ་ག་ལ་འཇིག་ལྟ་མཐར་ལྟ་གཉིས་ཕར་བསྣན་བཞག་ན་འདོད་པའི་སས་བསྡུས་ཀྱི་སྒོམ་སྤང་དྲུག་ཆགས་བསྡད་དགོས་རེད། ད་ཁམས་གོང་མ་གཉིས་ལས་གཟུགས་ལ་ལྔ་དང་གཟུགས་མེད་ལ་ལྔ་མ་གཏོགས་སླེབས་ཀྱི་མ་རེད། ག་རེ་སྤོས་དགོས་རེད། འདོད་པའི་སས་བསྡུས་ཀྱི་སྒོམ་སྤང་དྲུག་ནང་ནས་ག་རེ་སྤོས་དགོས་རེད། འདོད་པའི་སས་བསྡུས་ཀྱི་འདོད་ཆགས་ཁོང་ཁྲོ་ང་རྒྱལ་མ་རིག་པ་བཞི་ནང་ལོགས་ནས་ད་ཁོང་ཁྲོ་སྤོས་དགོས་རེད་བ་ཡ། ཁོང་ཁྲོ་སྤོས་དགོས་རེད་བ། ད་ཁོང་ཁྲོ་སྤོས་དགོས་དུས་བྱས་ཙང་ད། སྔོན་མ་ནས་བཤད་པའི་དགྲ་བཅོམ་པ་དེ་ཚོ་ད་དོན་དག་ང་ཚོ་ག་རེ་རྩོད་པ་རྒྱག་སྙིང་བྲོ་གི་ཡོད་རེད་ཟེར་ན། སྔོན་མ་ནས་བཤད་པའི་དགྲ་བཅོམ་པ་དེ་ཚོ་གོང་མའི་རྟེན་ཅན་གྱི་སོ་སྐྱེའི་ལྷ་དེ་ཚོ་ལས་སྐྱོ་བ་འདུག་ཟེར་གི་ཡོད་རེད་ད། ཁོང་ཁྲོ་ཡོད་ན་རེད་ད། སེམས་མ་སྐྱིད་པ་དེ་འདྲ་ཡོད་ན་ཟེར་གི་ཡོད་རེད་ད། ཡིད་མི་བདེ་ཡོད་ན། ད་ཁོ་རང་ཚོ་གི་དེ་ག་རེ་ཟ། ཡི་གེ་རྣམ་འགྲེལ་ལེའུ་དང་པོ་མི་དགེ་ལས་ཉེ་ཚན་གྱི་སྐྱེས་བུ་སྒྲུབ་ས་གི་ཉེ་ཚན་གྱི་སྐྱེས་བུ་སྒྲུབ་པའི་རིགས་པ་ཁ་ཤས་ཤིག་ཡོད་རེད་བ། ག་རེ་ཟ། དེ་གོམས་པ་ལས་བདག་འགྱུར་བས་ལ་ལ་ཟག་པ་ཟད་པར་འགྱུར་ཟེར་རེད་བ། དེ་གོམས་པ་ལས་བདག་འགྱུར་བས་ལ་ལ་ཟག་པ་ཟད་པར་འགྱུར་རོ། འབད་དུ་ཟིན་ཀྱང་མི་ལྡོག་སྟེ། བློ་ནི་དེ་ཕྱོགས་འཛིན་ཕྱིར་རོ་ཟེར་གྱི་རེད་བ། ད་བློ་ནི་དེ་ཕྱོགས་འཛིན་ཕྱིར་རོ་ཟེར་དེ་གིས། བདག་མེད་པར་རྟོགས་པའི་བློ་དེ་གིས་རྣམ་པ་ཀུན་ཏུ་བདག་མེད་པའི་ཕྱོགས་འཛིན་གྱི་རེད་ཟེར་ད་རེད་བ། རྣམ་པ་ཀུན་ཏུ་བདག་མེད་པའི་ཕྱོགས་འཛིན་པ་ཡིན་དུས་དུས་ནམ་ཡང་དེ་གི་ལྡོག་ཕྱོགས་བདག་འཛིན་མངོན་གྱུར་སྐྱེ་ཡག་གི་ གོ་སྐབས་སྤྲད་ཀྱི་མ་རེད་ཟེར་འདྲ་ཅིག་བཤད་ཀྱི་ཡོད་རེད་བ། རེད་བ། དེ་བཞིན་དུ་མངོན་པ་ནས་བཤད་པའི་དགྲ་བཅོམ་པ་དེ་ཚོ་ག་དུས་ཡོད་ན་གང་ཟག་གི་བདག་མེད་ཅིག་རྟོགས་རྟོགས་པ་ཡིན་དགོས་སོ་རེད། ད་གང་ཟག་གི་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པ་དེ་རྟོགས་རྟོགས་པ་ཡིན་ན། དེ་རྟོགས་བཞིན་པའི་ངང་ནས་དེ་ནི་ཁོང་ཁྲོ་སྐྱེ་གི་ཁོང་ཁྲོ་ཟ་ཡ་ཡོད་ན་མེད་ན་ཧ་མི་གོ་རེད་བ། ཁོང་ཁྲོ་ཟ་ཡ་དང་ཁོང་ཁྲོ་ཟ་བ་ལ་ག་རེ་དགོས་ཀྱི་འདུག་ཞེ་སྡང་སྐྱེ་ཡ་ལ་ཡིད་མི་བདེ་ཡ་ཡོད་དགོས་རེད། སེམས་མ་སྐྱིད་པ་དེ་འོས་མི་ཡོད་རེད་བ། དེ་ཡོད་ན་ད་ཡི་གེ་གོང་མའི་རྟེན་ཅན་གྱི་ལྷ་སོ་སྐྱེ་དེ་ཚོ་ལས་ནི་ལྷ་དཀྱུས་མ་དེ་ཚོ་ལས་གནས་ཚད་སྐྱོ་བ་ཆགས་བསྡད་ཀྱི་ཡོད་རེད་ད། མི་དགེ་བླ་མ་མཆོད་པ་ནང་ལ་ཨ་ནི། ད་རྐྱེན་ངན་བྱང་ཆུབ་ལམ་དུ་རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་ཡ་འདྲ་བོ་སྐོར་དེ་རེད། མདོར་ན་བཟང་ངན་སྣང་བ་ཅི་ཤར་ཡང་། ཆོས་ཀུན་སྙིང་པོ་གཏོང་ངེས་ཉམས་ལེན་གྱིས། བྱང་ཆུབ་སེམས་ཀྱིས་འཕེལ་བའི་ལམ་བསྒྱུར་ཏེ། ཡིད་བདེ་འབའ་ཞིག་སྒོམ་པར་བྱིན་གྱིས་རློབས། རེད་བ། ད་སྤྱོད་འཇུག་གི་ཁོ་རང་བཟོད་པའི་ལེའུ་ནང་ལ་འདི། སེམས་དེ་ཨ་ནི་ག་དུས་ཡིན་ན་ཁོ་ཞི་བདེ་བག་ཕེབས་ཡིད་ག་ས། འཚོ་བ་དེ་ང་ཚོ་ཡིད་བདེ་སྒང་ལ་གནས་དགོས་རེད་ཟེར་བ། འཚོ་བ་ཡིད་བདེ་སྒང་ལ་གནས་ཐུབ་པ་བྱེད་དགོས་རེད། ཕྱི་ལོགས་ཀྱི་གནས་ཚུལ་ག་རེ་མི་དགོས་ག་རེ་འགྱུར་བ་འགྲོ་གི་ཡོད་ན་རེད་བ། སྲིད་གསུམ་ཐམས་ཅད་ཁོ་དགྲ་ལངས་གི་ཡོད་ན་ཡང་། སོ་སོ་སེམས་དེ་ཨ་ནི་ཞི་བདེ་ད་ལྟ་ཡིད་བདེ་སྒང་ལ་གནས་ཐུབ་པ་བྱེད་དགོས་རེད། ཡིད་མི་བདེ་སྒང་འགྲོ་སོང་ན་ཨ་ནི་ཞེ་སྡང་སྐྱེ་གི་རེད་རོ། ཞེ་སྡང་སྐྱེ་སོང་ན་ད་དེ་ནས་རྙོག་དྲ་བཟོ་དགོས་རེད་རོ། རྙོག་དྲ་བཟོ་དགོས་རེད་ལ་ད་མ་མཐོང་ཉེས་དམིགས་སྒང་ལ་བསམ་བློ་བཏང་ན་དགེ་རྩ་ཚང་མ་འཇོམས་འགྲོ་གི་རེད་ཟེར་བ། ཞེ་སྡང་ཚ་ཤོས་གཅིག་དེ་རེད་བ། ཁོ་རང་དེ། ཞེ་སྡང་གི་མེ་དེ་གཅིག་འབར་སོང་ན། མེ་མཆེད་སོང་ན་ཨ་ནི་དགེ་བའི་ནགས་ཚལ་ཚང་མ་བསྲེགས་འགྲོ་གི་རེད་ཟེར་བ། དེ་རེད། སྤྱིར་བཏང་ང་ཚོ་དགེ་བ་བསགས་ཡ་དེ་ཡི་གེ་ག་ཡིན་གོ། ཉི་མའི་སྐར་མ་ནང་བཞིན་ཡིན་པ། ཇི་ལྟར་མཚན་མོ་མུན་ནག་སྤྲིན་རུམ་ན། གློག་འགྱུ་སྐད་ཅིག་རང་སྣང་སྟོན་པ་ལྟར། དེ་བཞིན་སངས་རྒྱས་མཐུ་ཡིས་བརྒྱ་ལམ་ན། འཇིག་རྟེན་བསོད་ནམས་བློ་གྲོས་ཐང་འགའ་འབྱུང་ཟེར་བ། ཉི་མའི་སྐར་མ་ནང་བཞིན་ཏོག་ཙམ་ཡོད་པ་དེ་དེ་འདྲ་བྱས་ནས་ཡང་བསགས་རྒྱུ་རེད་བ་ད། ད་དེ་དཔྱད་པ་བྱེད་ཡ་རེད་བ། ད་ལྟ་ང་ཚོ་དེ་གཏོང་ཐུན་ཆེན་མོ་ཟེར་ད་རེད་བ། གཏོང་ཐུན་ཆེན་མོ་དེ་དཔེ་ཆ་དེ་ད་ཡང་ལེན་ཆོག་ཆོག་མི་འདུག་བ། ཁྱོད་གཏོང་ཐུན་ཆེན་མོ་ཡོད་རེད་བ། འདི་རྗེས་མ་དེ་ལ་དེ་ཁྱེར་ན་ད་འདི་ནང་ལ་ད་གསལ་པོ་ཡོད་རེད་ད། གཏོང་ཐུན་ཆེན་མོ་ནང་ལ་མཐོང་དང་ཐུན་མོང་ཉོན་མོངས་རྣམ་གཞག་སྐོར་ག་ལ་གང་ཚ་རྒྱས་པོ་འདུག་དེ་ཅིག་ཀློག་དགོས་འདུག་གཏོང་ཐུན་ཀློག་ཡ་རེད། དགེ་རྩ་འཇོམས་ཡ་ཨ་ནི་སེམས་མ་སྐྱིད་པ་དེ་འདྲ་ཡོད་དགོས་གི། ད་དེ་ཞེ་སྡང་ཡོད་ན་ཞེ་སྡང་དེ་མངོན་དུ་གྱུར་ན། དགྲ་བཅོམ་པ་དེ་ཁོ་འདི་འདྲའི་གི་བློ་ཁ་ནང་དུ་ཕྱོགས་ནས་སེམས་ཁ་ལ་དཔེ་དེ་ཉམས་མྱོང་ཞི་ལྷག་ཟུང་འབྲེལ་གྱི་རྣལ་འབྱོར་དེ་འདྲའི་རྣལ་འབྱོར་མངོན་སུམ་ཐོབ་ཚར་མཁན་དེ་འདྲ་རེད། ཉམས་མྱོང་ཞེ་པོ་ཡོད་དེ། ཞེ་སྡང་དེ་ཨ་ནི་མངོན་སུམ་ཐོབ་དགོས་ངོ་སོ་རེད་ཞེ་སྡང་དེ། རེད་བ། མངོན་སུམ་ཐོབ་དགོས་ངོ་སོ་རེད་ཞེ་མ་རེད་པས་ཟེར་བ། ད་ང་རང་ཚོ་དེ་ང་རང་ཚོ་འདྲ་བོ་དེ་འདྲའི་གང་ཟག་དཀྱུས་མ་འདི་ཚོ་གིས་སོ་སོ་ཁོང་ཁྲོ་འདྲ་བོ་ཟ་ན། སོ་སོ་བློ་ཁ་ནང་དུ་ཕྱོགས་ནས་ད་དོ་སྣང་མ་སྤྲད་ན་ད་ག་རེད་མོ། དོ་སྣང་སྤྲད་ན་ཧ་གོ་གི་འདུག་བ། རེད་བ། དོ་སྣང་མ་སྤྲད་ན་དོ་སྣང་མ་སྤྲད་རེད་ཁོ་རེད་བ། ད་དཔེར་ན་ང་ཚོ་དེ་སེམས་མ་སྐྱིད་པ་ཅིག་ཡོད་པ་བྱས། སེམས་མ་སྐྱིད་པ་མཉམ་དུ་ལ་དེ་རླུང་ཚུབ་རླུང་ཏེས་ཏེས་ཅིག་ཚུབ་ཅིག་ཡོད་དེ་འདྲ་བོ་ཅིག་ཕུག་དེ་ལ་རེད་བ། དེ་ཚོ་དོ་སྣང་མ་སྤྲད་ན་ཧ་གོ་གི་མི་འདུག་ང་སྐྱིད་པོ་མི་འདུག་བསམ་ཡ་ཅིག་མ་གཏོགས་ཅིག་ཁོང་ཁྲོ་ཟ་ཧ་གོ་གི་མི་འདུག་ད་དེ་ཁ་ཐུག་དེ་ལས་སེམས་མ་སྐྱིད་པ་ཁོང་ཁྲོ་ཕྲ་མོ་ཅིག་འདྲ་བོ་ཅིག་དེ་མཉམ་དུ་ཡོད་པ་དེ་དེ་ཁ་ཐུག་ལས་ཨ་ནི་ཚིག་མཐོ་དམན་འདྲ་བོ་ཅིག་བྱུང་སོང་ན་དེ་ནི་ཤུགས་ཆེན་པོ་ཡར་སླེབས་ཀྱི་འདུག་ཨ་རེད་བ། རེད་བ། ནི་ཕྱི་ལོགས་ལ་ང་ཚོ་དེ་ལུས་ངག་ཏུ་རྣམ་འགྱུར་ཐོན་རྒྱུ་ཡོད་པའི་ཁོང་ཁྲོ་ཟ་ཡོང་འདུག་ཁོ་ཚིག་རྩུབ་གདོང་དམར་པོ་ཆགས་ཡ་དང་ཨ་ནི་ཁ་ནས་ངག་ནས་ཚིག་རྩུབ་པོ་ཐོན་ཡ་དང་དེ་ཚོ་ཡོང་གི་འདུག་བ། ད་དེ་ངོས་བཟུང་ཐུབ་ཀྱི་རེད་ལབ་ན་ཨ་ནི་ག་རེ། ཨ་ནི་ཐལ་འགྱུར་ཐུན་མོང་མ་ཡིན་པའི་དེ་ངོས་བཟུང་ཐུབ་ན་ཨ་ནི་ཁོ་དགྲ་བཅོམ་པ་ཡིན་སྙམ་པའི་བསམ་བློ་སླེབས་ཀྱི་མ་རེད་བ། རེད་བ། ང་དགྲ་བཅོམ་པ་ཡིན་བསམ་འདོད་རེད་བ། ངའི་རྒྱུད་ལ་ཉོན་མོངས་མེད་བསམ་དགོས་རེད་བ་ཟེར་དེ་རེད་ད། གཉིས་ནི་ཐལ་འགྱུར་ཐུན་མོང་མ་ཡིན་པའི་ཉོན་མོངས་ཡིན་ན་མངོན་པ་འདུ་བྱེད་པའི་དགྲ་བཅོམ་པ་དེ་ཚོ་གིས་ངོས་བཟུང་མི་ཐུབ་པ་ཞིག་དགོས་ཀྱི་རེད་བ། དེ་དགོས་མཁན་འདྲ་བོ་ཅིག་རེད་བ། མངོན་པ་འདུ་བྱེད་པའི་དགྲ་བཅོམ་པ་ངོས་བཟུང་ཐུབ་ཀྱི་མ་རེད། ང་ཚོ་ངོས་བཟུང་ཐུབ་ཀྱི་ལབ་ན་དེ་ཁྱད་མཚར་པོ་ཆགས་སོང་ཨ། ད་ང་ཚོ་གི་རྒྱུན་ལྡན་གྱི་འཚོ་བ་ནང་ལ་ང་ཚོ་གི་ཐལ་འགྱུར་ཐུན་མོང་མ་ཡིན་པའི་ཉོན་མོངས་དེ་ཚོ་རྩ་བ་ནས་ངོས་བཟུང་ཐུབ་ཀྱི། ཁོང་ཁྲོ་འདྲ་བོ་དེ་ཚོ་ཞེ་སྡང་དེ་ཚོ་ངོས་བཟུང་ཐུབ་ཀྱི་རྩ་ཐུབ་ཀྱི་མེད་པ་ཡིན་ན། ད་དེ་ངོས་བཟུང་ཡ་ལ་ག་རེ་ཅིག་ག་རེ་བྱེད་དགོས་རེད་ད། ཐལ་འགྱུར་གྲུབ་མཐའ་ལ་ཡར་ཞུགས་དགོས་རེད་པས། རེད་བ། གཅིག་རེད་བ། གཉིས་ནས་ཨ་ནི། ཐལ་འགྱུར་ཐུན་མོང་མ་ཡིན་པའི་གང་ཟག་ངོ་བོ་ཉིད་ཀྱིས་གྲུབ་པ་རེད། ད་ཐུན་མོང་མ་ཡིན་ཞིག་གི་ལབ་དགོས་མི་འདུག་གང་ཟག་ངོ་བོ་ཉིད་ཀྱིས་གྲུབ་པ་འཛིན་པའི་འཇིག་ལྟས་དྲངས་པའི། གང་ཟག་ངོ་བོ་ཉིད་ཀྱིས་གྲུབ་པ་འཛིན་པའི་འཇིག་ལྟས་དྲངས་པའི་ཁོང་ཁྲོ་ཤུགས་ཆེན་པོ་དེ་འདྲ་ཡོད་ཆོག་གི་རེད་བ། ལུས་ངག་དེ་ཚོ་ཕྱི་ལོགས་ལ་མར་རྣམ་འགྱུར་ཐོན་བསྡད་ཡག་གི་རེད་བ། ཕྱི་ལོགས་ལ་མར་རྣམ་འགྱུར་ཐོན་བསྡད་ཡག་གི་ང་ཚོ་ཚིག་རྩུབ་སྨྲ་ཡ་དང་། གདོང་སྒང་ལ་ཅིག་གདོང་དམར་པོ་ཆགས་ཡ་དང་། འདར་སིག་རྒྱག་ཡ་དེ་འདྲ་བྱེད་ཀྱི་འདུག་འོ་ད་འདི་ཚོ་ཨ་ནི། དེ་འདྲའི་དྲང་གི་རེད་མ་གཏོགས་ཐལ་འགྱུར་ཐུན་མོང་མ་ཡིན་པའི་འདི་ག་རེ་ཟ། བདག་འཛིན་གྱི་ཨ་ནི་ཁོང་ཁྲོ་ག་དུས་ན་ངོས་བཟུང་ཐུབ་རྒྱུ་མེད་མཁན་ཆུང་ཆུང་ཅིག་མ་གཏོགས་མི་དྲང་རེད་ཟེར་ལབ་ན་དེ་ཁྱད་མཚར་ཆགས་རེད་ད། རེད་བ། དེ་ཁྱད་མཚར་ཆགས་རེད། ད་དུས་ཚོད་ལ་དཔྱད་པ་བྱེད་ཡ་རེད་བ། རེད་བ། དཔྱད་པ་བྱེད་ཡ་རེད་བ། དེ་བྱེད་དུས་ད་ཐལ་འགྱུར་ཐུན་མོང་མ་ཡིན་པའི་ཉོན་མོངས་ཀྱི་ངོ་བོར་གྱུར་པའི་ཐལ་འགྱུར་ཐུན་མོང་མ་ཡིན་པའི་ཉོན་མོངས་ཡིན་མཁན། འཇིག་རྟེན་པའི་དགོངས་པར་གྱུར་པའི་འདོད་ཉོན་ཡིན་མཁན་དེ་འདྲ་ཡོད་ཆོག་གི་རེད་བ། ལ། དཔེར་ན་དེ་ད་འཇིག་རྟེན་དགོངས་པར་གྱུར་པའི་འདོད་ཆགས་འདྲ་པོ་ཡིན་ན། འཇིག་རྟེན་དགོངས་པར་གྱུར་པའི་འདོད་ཆགས་ནི་མངོན་པ་ནས་བཤད་པའི་འདོད་ཆགས་ཡིན་པས་ཁྱབ་ཟེར་ན་འགྲིག་མ་རེད་བ། རེད་བ། ཞི་རགས་རྣམ་ཅན་གྱི་མངོན་གྱུར་དུ་སྤང་ཐུབ་ཡག་གི་འདོད་ཆགས་དེ་ཡིན་ན། མངོན་པ་ནས་བཤད་པའི་འདོད་ཆགས་ཡིན་པས་ཁྱབ་ཟེར་ན་གོ་རྒྱུ་གལ་ཡོད་མ་རེད་བ། དེ་ཁོ་རང་གང་ཟག་རང་རྐྱ་ཐུབ་པའི་རྫས་གྲུབ་པ་འཛིན་པའི་རེད་ད། དེ་བདེན་འཛིན་གྱིས་དྲངས་པའི་ཁ་ཐུག་ཡ་ཁོ་རང་བདེན་འཛིན་གྱིས་ཡ་དྲངས་བཞག་ཡག་གི། འདོད་ཡོན་ལྔ་ལ་ཆགས་པའི་འདོད་ཆགས་རེད་བ། ད་རོ་ཡིན་ན་ཟ་ཡ་ཞིམ་པ་དེ་འདྲའི་ལ་ཆགས་པའི་འདོད་ཆགས། སྒྲ་ཡིན་ན་སྒྲ་སྙན་པོ་དེ་འདྲ་ལ་ཆགས་པའི་འདོད་ཆགས་རེད་བ། དྲི་ཡིན་ན་དྲི་ཞིམ་པོ་ལ་ཆགས་པའི་འདོད་ཆགས། འོ་དེ་ཚོ་ཡོད་རེད་བ། རེད་བ། འདི་དཔྱད་པ་བྱེད་དགོས་འདུག་དེ་ཚོ་རགས་པ་རགས་པ་རེད་བ། རེད་བ། དེ་ཚོ་རགས་པ་རགས་པ་རེད་བ། དེ་ཡིན་དུས་དེ་ནི། མངོན་པ་ནས་བཤད་པའི་དགྲ་བཅོམ་པ་དེ་ཚོ་གིས། གང་ཟག་རང་རྐྱ་ཐུབ་པའི་རྫས་གྲུབ་པ་འཛིན་པའི་འཛིན་པ་དེ་གི་ཡི་གེ་སྲིད་རྩེ་སས་བསྡུས་ཀྱི་ཉོན་མོངས་མངོན་གྱུར་བ་ག་ལ་གང་ཟག་ཅིག་སྤང་ཐུབ་ཀྱི་ཡོད་པ་རེད་བ། ཞི་རགས་རྣམ་ཅན་ལམ་གྱིས་དེ་ནི་སྤང་ཐུབ་མེད་པ་ཡ། དེ་ཡིན་དུས། དེ་ཚོ་ནི་མངོན་པ་ནས་བཤད་པའི་དགྲ་བཅོམ་པ་དེ་ཚོ། བསམ་གཏན་དངོས་གཞི་ཐོབ་མཁན་བསམ་གཟུགས་བརྒྱད་ཀ་ཐོབ་མཁན་ཡོད་ཆོག་གི་རེད་བ། དེ་ཚོ་གི་དེ་ཚོ་ཚང་མ་མངོན་གྱུར་དུ་སྤང་དགོས་ཀྱི་འདུག་བ་ཟེར། ཐལ་འགྱུར་ཐུན་མོང་མ་ཡིན་པའི་ཉོན་མོངས་ཡིན་ན་མངོན་པ་ནས་བཤད་པའི་དགྲ་བཅོམ་པ་དེ་མངོན་གྱུར་དུ་མ་སྤངས་པས་ཁྱབ་ཀྱི་མི་འདུག་བ། གང་ཡིན་ཟེར་ན་འཇིག་རྟེན་པའི་དགོངས་པར་གྱུར་པའི་འདོད་ཉོན་ངོ་བོར་གྱུར་པའི་འདོད་ཆགས་འདི་འདུག་བ། ཉོན་མོངས་འདུག་བ། རེད་བ། དེ་གས་དེ་ནི། ཞི་རགས་རྣམ་ཅན་ལས་ནི་མངོན་པ་ནས་བཤད་པའི་མི་རྟག་16་མངོན་སུམ་རྟོགས་པའི་ལམ་དེ་སྒོམ་ལམ་ཅིག་ཡོད་རེད་བ། དེ་ནུས་པ་ཆེ་གི་རེད་བ། ལ། ཞི་རགས་རྣམ་ཅན་ལམ་གྱིས་སྤོང་མི་ནུས་པ། ཞི་རགས་རྣམ་ཅན་ལམ་གྱིས་སྤོང་མི་ནུས་པའི་ཉོན་མོངས་ཕྲ་བ་མང་པོ་ཅིག་དེ་གིས་སྤོང་ཐུབ་ཀྱི་ཡོད་རེད་བ། མངོན་གྱུར་དེ་སྤོང་ཐུབ་ཀྱི་ཡོད་རེད་བ། ད་ས་བོན་སྤོང་མི་ནུས་པ་གཅིག་པ་བྱེད་རེད་བ་ད། ས་བོན་སྤོང་མི་ནུས་པ་གཅིག་པ་བྱེད། མངོན་གྱུར་སྤོང་ཡག་གི་ནུས་པ་ཆེ་ཆུང་ཁྱད་པར་ཞེ་དྲག་འདུག་བ། ད་དེ་ཚོ་ད་ག་ལེ་ག་ལེ་ཕར་རྟགས་གསལ་བཏང་ཡ་རེད། དྲི་བ་དྲི་ཡ་རེད་ད། ཨ་ནི་དེ་ཞེ་སྡང་མངོན་གྱུར་དུ་ཡོད་ན། ཞེ་སྡང་དེ་གིས་ཨ་ནི་མི་རྟག་སོགས་16་མངོན་སུམ་རྟོགས་པའི། མངོན་པ་ནས་བཤད་པའི་མི་རྟག་སོགས་16་མངོན་སུམ་རྟོགས་པའི་ལམ་དེ་ཨ་ནི་འཇོམས་འགྲོ་གི་མ་རེད་པས་ནི། དགེ་རྩ་འཇོམས་ཟེར་གྱི་རེད་བ། དེ་འཇོམས་ཐུབ་ཀྱི་རེད་བ། དེ་བསྡད་ས་མ་རེད་བ། ད་མི་དགེ་འོག་ལ་བཟོད་པའི་ལེའུ་ནང་ལ་བདག་མེད་ལེགས་པར་རྟོགས་པའི་ག་རེ་ཟ་ལམ་དེ་ཚོ་རེད་བ། ཨ་ནི་ཞེ་སྡང་གིས་འཇོམས་མི་ནུས་པ་ཡིན་ན་སྙམ་མོ་ཟེར་བརྗོད་རེད། ད་དེ་ཚོ་སྐོར་ར་རྒྱག་ནས་དེ་འདྲའི་བྱས་ནས་ཡ། དོགས་པ་སློང་ཡ་རེད་དོ། དོགས་པ་སློང་ཡ་རེད། གལ་ཏེ་ལུགས་དེ་གཉིས་ཀས་ཉོན་མོངས་མངོན་གྱུར་བ་སྤངས་ན། གཉིས་ཀའི་ས་བོན་མ་སྤངས་པ་ནི་འདྲ་ལ། མངོན་གྱུར་ཡོད་མེད་ལ་ཁྱད་པར་མ་ཞུགས་ན། སྲེད་པ་ལ་ཁྱད་པར་ཕྱེ་བ་དོན་མེད་དོ་ཟེར་བ། ད་མངོན་གྱུར་ཡོད་མེད་ཀྱི་ཁྱད་པར་རེ་བོ་ཅིག་གང་ནས་དགོངས་པ་བཞེས་ཀྱི་འདུག་བ་རེད་བ། གཉིས་ཀའི་ས་བོན་མ་སྤངས་པ་ནི་གཅིག་པ་རེད་ཟེར་བ། འོ་དེ། ལུགས་དེ་གཉིས་ཀས་ཉོན་མོངས་མངོན་གྱུར་བ་སྤངས་ན། འོ་དེ། ཐལ་འགྱུར་ཐུན་མོང་མ་ཡིན་པའི་ཉོན་མོངས་དང་། མངོན་པ་ནས་བཤད་པའི་ཉོན་མོངས། མངོན་གྱུར་བ། མངོན་པ་ནས་བཤད་པའི་ཉོན་མོངས། གཉིས་ཀ་མངོན་གྱུར་བ་སྤངས་པ་ཡིན་ན། ད་ཨ་ནི་གཉིས་ཀའི་ས་བོན་མ་སྤངས་པ་ནི་གཅིག་པ་རེད་ཟེར་བ། ལུགས་གཉིས་ཀའི་གི་ཉོན་མོངས་ཀྱི་ས་བོན་མ་སྤངས་པ་ནི་འདྲ་ལ། ད་ག་རེ་ཁྱད་པར་འབྱེད་རྒྱུ་རེད་ཟེར་ན། མངོན་གྱུར་ཡོད་མེད་སྒོ་ནས་ཁྱད་འབྱེད་རྒྱུ་རེད་ཟེར་བ། ཐལ་འགྱུར་ཐུན་མོང་མ་ཡིན་པའི་སྲེད་པ་དེ་མངོན་གྱུར་དུ་ཡོད་རེད། མངོན་པ་ནས་བཤད་པའི་སྲེད་པ་དེ་མངོན་གྱུར་བ་སྤངས་ཟེར་དེ་ལབ་དགོས་རེད་ཟེར་བ། མངོན་གྱུར་ཡོད་མེད་སྒོ་ནས་ཁྱད་ཕྱེ་དགོས་རེད། མངོན་གྱུར་ཡོད་མེད་ལ་ཁྱད་མ་བྱུང་ན། ད་སྲེད་དང་ཉོན་མོངས་ཅན་མིན་ཡང་། ཀུན་རྨོངས་ཅན་དུ་ཅི་སྟེ་མེད་ཟེར་ནས། སྲེད་པ་ལ་ཨ་ནི་གཉིས་ཕྱེ་གཉིས་ཨུ་ཚུགས་བརྒྱབ་ནས་ད་ང་ཚོ་ཅིག་ཆེད་དུ་ལྟ་བསྡད་དགོས་རེད་བ། དེ་སྲེད་པ་ལ་ཨ་ནི་ཁྱད་པར་ཕྱེ་བ་དེ་དོན་མེད་ཆགས་པ་རེད་ཟེར་བ། འོ་དེ། དོན་དག་ག་གེ་མ་བྱུང་བ་རེད་ཟེར་བ། ད་ཞེ་སྡང་ལ་ཨ་ནི་དེ་ནང་བཞིན་མཚུངས་དགོས་རེད་བ་ཟེར་བ། མངོན་པ་ནས་བཤད་པའི་ཞེ་སྡང་དང་ཐལ་འགྱུར་ཐུན་མོང་མ་ཡིན་པའི་ཞེ་སྡང་གཉིས་དེ། མངོན་གྱུར་བ་གཉིས་ཀ་མངོན་གྱུར་བ་སྤངས་བཞག་ཡོད་ན། གཉིས་ཀའི་ས་བོན་མ་སྤངས་པ་ནི་འདྲ་རེད་བ། ད་མངོན་གྱུར་ཡོད་མེད་ལ་ཁྱད་མ་བྱུང་ན། ཨ་ནི་ཞེ་སྡང་ལ་ཨ་ནི་ཁྱད་པར་ཕྱེ་བ་ལ་དོན་མེད་ཆགས་རེད་བ། དེ་ཡིན་དུས་ད་མངོན་པ་ནས་བཤད་པའི་དགྲ་བཅོམ་པའི་རྒྱུད་ལ་ཐལ་འགྱུར་ཐུན་མོང་མ་ཡིན་པའི་ཞེ་སྡང་ཡོད་ཟེར་ལབ་དགོས་ཆགས་རེད་ཟེར་བ། ཞེ་སྡང་ཡོད་ན། སེམས་ཅན་འདི་འདྲའི་གང་ཡང་རུང་བ་གཅིག་ལ་ཞེ་ཐག་པ་ནས་མ་དགའ་ཡའི་བསམ་བློ་ཅིག་འཆང་དགོས་རེད། འདི་འདྲ་ཨེ་ཡོད་མེད་བསམ་དགོས་རེད་ད། རེད་བ། དེ་འདྲ་ཡོད་ཀྱི་ཡོད་ཀྱི་ད་དུང་ཁོ་རང་དགྲ་བཅོམ་པ་ཡིན་བསམ་དུས་ཡིན་ན་ད་ཁྱད་མཚར་ཞེ་པོ་ཆེ་རེད་ད་རེད་བ། ཡང་མིན་ན་དེ་ཁོང་ཁྲོ་ཡོད་ཞེ་སྡང་མེད་ཟེར་ལབ་དགོས་རེད་ཧ་མ་གོ་རེད་བ། མངོན་པ་ནས་བཤད་པའི་ག་རེ་ཟ། དེ་རྒྱུད་ལ་ཐལ་འགྱུར་ཐུན་མོང་མ་ཡིན་པའི་ཁོང་ཁྲོ་ཡོད། ཐལ་འགྱུར་ཐུན་མོང་མ་ཡིན་པའི་ཞེ་སྡང་མེད་ཟེར་ལབ་ཤོག་དགོས་རེད་བ། ཐལ་འགྱུར་ཐུན་མོང་མ་ཡིན་པའི་ཞེ་སྡང་མེད་ན་ཨ་ནི་ཞེ་སྡང་ཡིན་ན་མངོན་པ་ནས་བཤད་པའི་ཞེ་སྡང་ཡིན་པས་ཁྱབ་ཟེར་ལབ་དགོས་རེད། དེ་ཡོད་ཡོད་ཁོ་རང་ཡོད་མ་རེད་བ། ཡོད་མ་རེད་རེད་བ། དེ་རེད་ཡོད་མ་རེད་ད། ད་མངོན་གྱུར་ཡོད་མེད་ལ་ཁྱད་མ་བྱུང་། མངོན་གྱུར་ཡོད་མེད་ལ་ཁྱད་མ་བྱུང་ན། ང་ཚོ་ན་ཅི་ལོང་དུ་འགྲོ་གི་ཡོད་རེད་བ། སྲེད་པ་ལ་ཁྱད་པར་ཕྱེ་བ་དོན་མེད་དོ་ཞེས་གསུངས་ཤིང་། ད་འོ་དེ་ནས་ང་ཚོ་ཁོ་རྟེན་འབྲེལ་ཡན་ལག་12་ཁོ་རང་ནང་ལ་འདི་འདྲ་ཟེར་ཡིན་པ་ད། གསོས་བཏབ་བྱས་ཀྱི་སྲེད་པ་དེ་ཨ་ནི། མི་དགེ་བརྒྱད་པ་སྲེད་པ་དེ་ཨ་ནི་བདུན་པ་ཚོར་བ་ལ་ཡང་སྐྱེ་དགོས་ཀྱི་ཡོད་བ། ཚོར་རྐྱེན་གྱི་སྲེད་པ་རེད་བ། ད་ཚོར་བ་རང་བཞིན་མེད་པ་མ་རྟོགས་ན། ཚོར་བ་དེ་ལ་དེ་གི་རྐྱེན་བྱས་ནས། སྲེད་ཞེན་སྐྱེ་ཡ་དེ་བཀག་ཐུབ་ཀྱི་མ་རེད་གསུང་གི་ཡོད་རེད་དེ། ཚོར་བ་དེ་ག་རེ་བྱས་ན་ང་ཚོ་དེ་མགོ་ནས་དེ་ཉམས་སུ་མྱོང་འདོད་ཅིག་སྐྱེ་ཆོག་གི་རེད་ཟེར་བ། ད་སྲེད་པ་གི་འགྲོ་སྟངས་དེ་ང་ཚོ། ཐ་མག་ནག་པོ་འཐེན་མཁན་གྱི་དེ་ཚོ་གི་ཅིག་ཐེངས་མ་གཅིག་འཐེན་དེ་གི་དེ་ལས་ཁོ་སྐྱིད་སྣང་འདྲ་བོ་ཅིག་བྱུང་རེད་བ། སྐྱིད་སྣང་གི་ཚོར་བ་ཟག་བཅས་ཀྱི་ཚོར་བ་བདེ་བ་ཅིག་བྱུང་རེད་བ། ད་དེ་ལས་ནི་སྲེད་ཞེན་སྐྱེ་རེད་བ། སྲེད་ཞེན་སྐྱེ། ད་ཞེན་པ་དེ་གིས་སྲེད་ཞེན་དེ་གིས་མགོ་ནས་སྔར་དེ་ཉམས་སུ་མྱོང་རྒྱུ་བྱུང་བའི་ཚོར་བ་དེ་ནང་བཞིན་གྱི་མགོ་ནས་མྱོང་འདོད་སྐྱེ་བཅུག་གི་ཡོད་རེད་བ། མྱོང་འདོད་སྐྱེ་བཅུག་དུས་ཡང་ཁོ་ཚོར་བ་དེ་ཆེད་དུ་ཚོར་བ་དེ་སྐྱེ་ཡ་ཆེད་དུ་ཁོ་ཐ་མག་ཉིད་ད་མགོ་ནས་འཐེན་དགོས་རེད་བ། མགོ་ནས་འཐེན་མགོ་ནས་འཐེན་མགོ་ནས་འཐེན་དེ་ནི་པར་ཅིག་ཁོ་བེད་དུ་དེ་ངན་ལང་ཤོར་འགྲོ་གི་འདུག་བ། ངན་ལང་ཤོར་འགྲོ་གི་ཡོད་རེད་བ། འོ་འདི་ནང་བཞིན་ཆགས་བསྡད་ཡོད་ས་རེད། ཚོར་བའི་རྐྱེན་གྱིས་སྲེད་པ་ཟེར་ཡ་དེ་རེད་བ། ཚོར་བའི་རྐྱེན་གྱིས་སྲེད་པ་ཟེར་ཡ་དེ། ཁོ་ཙི་ཙི་འདྲ་བོ་ཡིན་ན་ཁོ། སྙིང་རྗེ་མཚན་ལ་དེ་བ་ཅིག་ད་ཐབ་ཚང་དེ་བ་ཅིག་འཛུལ་ནས་ཟ་ཡ་ཞིམ་པོ་ཅིག་རག་སོང་ན། དོ་དགོང་རག་སོང་ན་ཁོ་སང་ཉིན་ད་ག་རང་འདི་ཡོང་གི་ཡོད་རེད་ད། རེད་བ། སང་ཉིན་དེ་ལས་མི་བདག་པོ་དེ་གི་མདང་དགོང་ཙི་ཙི་གི་ཟ་ཤག་ཟེར་དེ་ཁོ་ཕ་ཙི་ཙི་གི་ཟ་མ་ཐུབ་ཡ་ཅིག་ཁོ་བསྡུ་གསོག་བརྒྱབ་ནས་ཕ་གི་མེད་པ་བཟོ་ཕ་ཟ་མ་ཐུབ་བཟོ་ཚར་ད། ཡང་མིན་ན་དེ་ཁོ་ཟ་ཚར་འགྲོ་གི་འགྲོ་ཅིག་ད་ཁོ་དེ་ཙི་ཙི་དེ་ཁོ་སྐོར་ར་བརྒྱབ་ནས་མགོ་ནས་དེ་ག་རེ་ཟ། སྲེད་པ་དེ་གི་ཁྲིད་འགྲོ་གི་ཡོད་རེད་བ། སྲེད་པ་དེ་གི་ཡུལ་ལ་འཇུག་ནས་ཁོ་ཁྲིད་བཅུག་ནས་ཟ་འདོད་སྐྱེ་བཅུག་ནས་ནི་དེ་ཟ་ག་ཐེངས་མ་མང་པོ་འགྲོ་གི་རེད་ཟེར་གི་འདུག་ཁོ་རེད་བ། ཐེངས་མ་མང་པོ། དེ་རིང་དགོང་དག་འགྲོ་སང་ཉིན་དགོང་དག་འགྲོ་དེར་མང་པོ་འགྲོ་གི་རེད་ཟེར་གི་རེད་དེ། ཕ་གི་ཡོད་མེད་ཧ་ཡི་གོ་གི་ཡོད་མ་རེད་ད། ཚོར་བ་དེ་འདི་རོ་དེ་ཉམས་སུ་མྱོང་རྒྱུ་ཡོད་མེད་དང་། ཡོད་པ་ཕ་གི་ཚད་མས་གྲུབ་ཡོད་མ་རེད། རེད་བ། ད་རེ་བ་རེ་ཅིག་ཁ་ནས་ཁོ་དེ་དེ་རིང་འགྲོ་སང་ཉིན་འགྲོ་གནངས་ཉིན་འགྲོ་བྱས་དེར་འགྲོ་བསྡད་དགོས་རེད་ད། མགོ་ནས་ཨ་ནི་ཁ་ཚན་ད་རོ་ཞིམ་པོ་ཉམས་སུ་མྱོང་བའི་ཁོ་ཚོར་བ་ཅིག་སྐྱེས་ཡོད་རེད་བ། ད་ཚོར་བ་དེ་གི་སྲེད་པ་དེ་དྲངས། སྲེད་པ་དེ་གི་མགོ་ནས་ཟ་འདོད་སྐྱེ་བཅུག་རེད་བ། ད་དེ་ནས་ག་ཡིན་གོ། འདི་ཟ་ཡ་དེ་མ་རག་པ་བྱས། ཟ་ཡ་དེ་མ་རག་པ་བྱས་ཞི་མི་ཐུག་ནས་ཨ་ནི་སྲོག་ཤོར་གོ་ད། དེ་ནས་ག་རེ་སོང་། ད་དེ་གི་ད་འདི་གསུང་གོ་ད། ཚོར་བ་རང་བཞིན་མེད་པ་མ་རྟོགས་ན། ཚོར་བའི་རྐྱེན་གྱིས་སྐྱེ་བཞག་པའི་སྲེད་པ་དེ་ལྡོག་ཐུབ་ཀྱི་མ་རེད་ཟེར་བ། ཨ་ནི་ཚོར་བ་དེ་ནི་ཁོང་ཚོ་ལས་མངོན་པ་ནས་བཤད་པའི་དགྲ་བཅོམ་པ་དེ་ཚོ་ལས་འདུག་བ་ཟེར་བ། འོ་དེ་འདི་འདྲ་བྱས་ནས་ཡང་ཉོན་མོངས་ཡོད་པ་ཅིག་འགྲོ་གི་འདུག་བ། ཚོར་བའི་རྐྱེན་གྱིས་སྲེད་པ་ཡི་ཚོར་བ་དེ་དག་ལ་ཡང་ཡོད་ཅེས་གསུངས་པས། ཅེས་གསུངས་པས་ནི་ལམ་གཞན་གྱིས་ཉོན་མོངས་མངོན་གྱུར་བ་གཞན་སྤངས་པ་ལ་སྲེད་པ་མི་ལྡོག་པའི་རྒྱུ་མཚན་བསྟན་ཏེ། དེ་ཁོ་ན་ཉིད་རྟོགས་པའི་ལྟ་བ་དང་བྲལ་ན་ཚོར་བ་ལ་བདེན་འཛིན་གྱི་མ་རིག་པ་ཅུང་ཟད་ཀྱང་མི་སྤོང་ལ། དེ་ལྟ་ན་ཚོར་བ་བདེ་བ་སྐྱེས་པ་ན་མི་འདྲ་བ་སྲེད་པ་དང་། ད་ང་ཚོ་མི་དགེ་སྐབས་བཞི་པ་ནང་ལ། མི་འདྲ་སྲེད་པའི་འདོད་ཆགས་ཟེར་རྒྱུ་བ་འོ་འདི་རེད་ཤག་མི་འདྲ་བ་སྲེད་པ་དང་། དེ་འདྲའི་གི་ཚོར་བ་དེ་མུ་མཐུད་ནས་ཁོ་མྱོང་ཡས་བྱུང་ན་བསམ་གྱི་ཡོད་རེད་བ། མི་འདྲ་སྲེད་པའི་འདོད་ཆགས་དེ་གི། དེ་ལྟ་ན་ཚོར་བ་བདེ་བ་སྐྱེས་པ་ན་མི་འདྲ་བ་སྲེད་པ་དང་། ཚོར་བ་སྡུག་བསྔལ་སྐྱེས་པ་ན་འབྲལ་འདོད་ཀྱི་སྲེད་པ་ཅིའི་ཕྱིར་མི་སྐྱེ་སྟེ། ད་ང་ཚོ་ག་རེ་ཟ། ནད་ན་ཚ། ལུས་ལ་ནད་ན་ཚ་ཟུག་གཟེར་ཤུགས་ཆེན་པོ་དེ་འདྲ་བརྒྱབ་ནས་དེ་ནས་ནད་པ་དེ་ཚོ་དེ་ཧ་གོ་གི་འདུག་ཟེར་གི་འདུག་ཨོ་ད་སྔས་མ་ནད་ན་ཚ་མེད་དུས་སྐྱིད་པོ་ཡོད་འདུག་བ་བསམ་གི་འདུག་ཟེར། ད་ཅི་ཧ་གོ་གི་ཡོད་མ་རེད་བ། ནད་ན་ཚ་དེ་མེད་རོགས་བྱས་ན་དངོས་གནས་སྐྲག་ལངས་སེང་ལ་དེ་འདྲ་ད་ནང་མེད་ངེས་མེད་དེ་འདྲ་ནང་བཞིན་ཉལ་དགོས་བྱུང་ན་དངོས་གནས། འགྲིག་ས་རེད་བསམ་བསམ་འདྲ་བོ་ཞིག་རེད་བ། སྐྱིད་པོ་ཡོད་ས་རེད། ནད་ན་ཚ་མེད་ན་ད་ཁོ་མི་གི་སྐྲག་ལངས་སེང་ལ་དེ་ཁ་ལྟོ་འདྲ་ཅིག་སློང་ཅིག་ འགྲིག་ས་རེད་བསམ་བསམ་འདྲ་ཅིག་རེད་བ། འཚོ་བ་ལེགས་ཟེར་གི་འདུག་བ། ཁོ་ཚོ་སྐྱིད་པོ་རེད་ཤག་བསམ་བསམ་འདྲ་ཅིག་ནམ་རྒྱུན་ནད་ན་ཚ་མེད་པ་དེ་ཁོ་བདེ་སྐྱིད་ཡིན་པ་ང་ཚོ་ཚོར་གི་མི་འདུག་བ་རེད་བ། མདོ་སྡེ་དགོངས་འགྲེལ་གྱི་ཚིག་མདོ་སྡེ་དགོངས་འགྲེལ་ལེའུ་10ཡོད་རེད་བ། དགོངས་འགྲེལ་མདོ། དེ་ལེའུ་ག་གི་ཡིན་ན་དེ། ནད་མེད་པ་ནི་རྙེད་པའི་མཆོག་ཟེར་ཚིག་ཅིག་ཡོད་རེད་བ། དགོངས་འགྲེལ་མདོ་རེད། ནད་མེད་པ་དེ་རྙེད་པ་འདྲ་ཞིག་ན་ནི་མཆོག་ཏུ་གྱུར་པ་དེ་རེད། ཡིན་ན་ང་ཚོ་ཚོར་ཐུབ་ཀྱི་མི་འདུག་བ། ད་དེ་ཚོར་བ་སྡུག་བསྔལ་སྐྱེས་པ་ན་འབྲལ་འདོད་ཀྱི་སྲེད་པ་སྐྱེ་ཞིང་མི་སྐྱེ་དེ་སྐྱེ་གི་རེད། ང་ཚོ་ཁ་སང་དགེ་བཤེས་བསྟན་འཛིན་དབང་གྲགས་ཡི་གེ་རྡ་རམ་ས་ཁ་སང་ཕོ་བ་ཀན་སར་ན་ནས་ད་སྨན་བཅོས་བྱས་ནས་ད་ལྟ་ཡག་པོ་དྲག་ཡོད། ད་ཕ་གིར་སྨན་བཅོས་བྱེད་དུས་ད་ཟུག་ཞེ་དྲག་རྒྱག་གི་འདུག་ཟེར་གི་འདུག་ར། ཕོ་བ་དེ་གཤག་བཅོས་བྱས་དེ་ནས་ཡར་མར་ཆ་ཚང་ཡར་མ་སོས་བར་དེ་ལ་ཟུག་གཟེར་ཞེ་དྲག་འདུག་ཟེར་གི་འདུག་ཨ་ནི་ནར་སི་དེ་ཚོ་སླེབས་སོང་ན་ད་ང་སྨན་དགའ་ཤོས་དེ་ཟུག་གཅོག་སྨན་དེ་ཡིན་ལབ་ཡིན་ཟེར། དེ་མང་གང་མང་མང་རྒྱག་རོགས་བྱེད་ཟེར་ལབ་ཡིན་ཟེར། ཟུག་གཅོག་སྨན་ཚད་ལས་བརྒལ་གྱི་ན་གཟུགས་པོ་ལ་ཞེ་པོ་གནོད་འགྲོ་གི་རེད་ད་ར། ཁོ་དེ་གཟུགས་པོ་དེ་ཤུགས་ཆེན་པོ་ཡོད་ས་རེད་བ། ད་སྨན་པ་དེ་ཚོ་གིས་ཁོ་ད་ཟུག་གཅོག་སྨན་རྒྱག་ཡ་ལ་ཡ་གི་སྨན་པ་ལ་ཡར་ཞུས། ག་ཚད་རྒྱག་དགོས་ད་ག་རེ་རྒྱག་དགོས་ཚང་མ་སྨན་པ་གིས་ཡིན་ན་ཡ་ཁོ་གཏན་འབེབས་བྱས་ནས་མ་གཏོགས་ནར་སི་དེ་ཚོ་ཁ་ཐུག་རྒྱག་ཡ་མི་འདུག་ཨ་ཡ། ན་ཁོ་ཚོ་ཕར་ཟུག་གཅོག་སྨན་རྒྱག་ཡ་དེ་ལས་འོ་ཆུ་ཚོད་ཕྱེད་ཀ་ཅིག་ལས་ཏོག་ཏོག་སླེབས་སོང་ན་རྒྱག་དགོས་ཅིག་བྱེད་དགོས་ཟེར་དེ་འདྲ་བྱས་ན་ཕར་འཐེན་དགོས་ཟེར་བ། ཕར་འཐེན་དགོས་ཟེར་བ། ད་ཁོ་དེ་མགྱོགས་པོ་ཤོག་ཟེར་ན་ནར་སི་དེ་ཚོ་སྐད་བཏང་། དེ་ནས་ཁྱོད་ཚོ་དེ་གང་མང་མང་ཅིག་རྒྱབ་རོགས་བྱེད་དེ་ང་སྨན་ནང་ནས་དགའ་ཤོས་དེ་འདི་ཡིན་ལབ་ཡིན་ས། དེ་འདི་ལབ་ཀྱི་ཁེལ་དགོས་བར་ད། ད་ཁོ་དེ་གི་འབྲལ་འདོད་ཀྱི་སྲེད་པ་དེ་གི་བྱེད་དགོས་བར་བ། ཚོར་བ་སྡུག་བསྔལ་སྐྱེས་སོང་ན་ཨ་ནི་འབྲལ་འདོད་ཀྱི་སྲེད་པ་དེ་ཡོང་གི་ཡོད་རེད། རེད་བ། ད་དཀའ་ངལ་ཆེན་པོ་འཕྲད་དུས་ཙམ་ད། སྡུག་བསྔལ་ཚོར་བ་སྡུག་བསྔལ་འབྲལ་འདོད་ཀྱི་སྲེད་པ། འབྲལ་འདོད་ག་རེ་ཟ། འབྲལ་འདོད་ཀྱི་སྲེད་པ་ཅིག་ཡོད་དུས་སྲེད་པ་དེ་གིས་རང་ཤི་རྒྱབ་བཅུག་གི་ཡོད་རེད། དེ་ལ་ང་ཚོ་འཇིགས་སྲེད་ཟེར་གོ་འཇིགས་སྲེད། འཇིགས་པ་ལ་སྲེད་པ། ད་ང་རང་མེད་ན་ང་ཕར་འཇིག་རོགས་བྱས་ན་ང་མེད་ན་ཡག་ཤོས་རེད་བསམ་རོགས། ང་སྡུག་བསྔལ་དེ་མྱོང་དགོས་མ་རེད་བསམ་ནས། ཁོ་གི་སྲེད་པ་དེ་གིས་ག་དུས་ནས་ང་ཚོ་ཅིག་གདམ་ག་ཅིག་རྒྱབ་བཅུག་གི་འདུག་བ། གདམ་ག་ཅིག་རྒྱབ་བཅུག་གི་རེད་ད། དེ་ནས་ད་ད་གིན་ལབ་ནང་བཞིན་རེད། སྲེད་པ་འདི་གིས་ཡང་སྡུག་པོ་བཏང་སྟངས་གཅིག་ག་རེ་བཏང་གི་རེད་ཟེར་ན། ཌི་པི་རེ་ཤན་དེ་མར་ན་ནས་བློ་ཁོག་ཅི་ཡང་མེད་མཁན་བཟོས། བློ་ཁོག་ཅི་ཡང་མེད་མཁན་བཟོས་ནས་ཅི་བྱ་གཏོལ་མེད་འདྲ་བོ་ཅིག་ང་ལ་སྐྱེས་བཞག་གི་འདུག་ད་དེ་གིས་རང་ཤི་རྒྱག་ཐུབ་མ་རེད། རང་ཤི་རྒྱག་བཅུག་མ་རེད་ཡང་། ཁོ་སྡུག་པོ་བཏང་སྟངས་འདྲ་མི་འདྲ་བཏང་ཡ་འདུག་བ། སྲིད་སྲེད་དང་ཨ་ནི་འཇིགས་སྲེད་དུ་བཤད་ཀྱི་ཡོད་པ། ག་རེ་གསུངས་སོང་། ཚོར་བ་སྡུག་བསྔལ་སྐྱེས་པ་ན་འབྲལ་འདོད་ཀྱི་སྲེད་པ་སྐྱེ་ཞིང་མི་སྐྱེ་སྟེ། མཐུན་རྐྱེན་ཚང་ཞིང་འགལ་རྐྱེན་མེད་པའི་རྒྱུ་ལས་འབྲས་བུ་ངེས་པར་སྐྱེ་བའི་ཕྱིར་རོ། ད་ང་ཚོ་མ་ཚང་མེད་རྒྱུ་དེ་ལ་ནི་འབྲས་བུ་གང་གིས་ལྡོག་པར་འགྱུར་ཡིན་པ། མཐུན་རྐྱེན་ཚང་ཞིང་འགལ་རྐྱེན་མེད་པའི་རྒྱུ་ལས་འབྲས་བུ་ངེས་པར་སྐྱེ་བའི་ཕྱིར་རོ། འོ་དེ་རེད་ཤག་ད་ཁོ་ཚོ་ལ་འདི། ད་ཚོར་བ་དེ་ཡོད་པ་ཙམ་གྱིས་ཏོ་ཟད་ཀྱི་ཡོད་ཀྱི་མ་རེད། ཁོ་ར་ཐལ་འགྱུར་ཐུན་མོང་མ་ཡིན་པའི་ཐལ་འགྱུར་ལུགས་ཀྱི་ལྷག་བཅས་དགྲ་བཅོམ་པ་ལ་ཨ་ནི་ཚོར་བ་ཡོད་རེད་བ་རེད་བ། ད་ཚོར་བ་རང་བཞིན་མེད་པ། ཚོར་བ་རང་བཞིན་མེད་པ་དེ་རྟོགས་སོང་ན་རེད་བ། ཨ་ནི་ཚོར་བ་ལ་ཆགས་པའི་ཞེན་ཆ་དེ་སྲེད་ཞེན་དེ་རེད་བ། སྲེད་ཞེན་དེ་ལྡོག་ཐུབ་ཀྱི་རེད། ད་ད་ལྟ་ང་ཚོ་དེ་ཚོར་བ་ལ་བརྟེན་པའི་སྲེད་པ་དེ་ཚོར་བའི་རྐྱེན་གྱིས་སྐྱེས་བཞག་གི་སྲེད་པ་དེ་ས་བོན་དང་བཅས་པ་སྤངས་པ་ཡོད་མེད་གཅིག་བཤད་བསྡད་ཡོད་རེད་བ། ས་བོན་དང་བཅས་པ་སྤངས་མེད་པ་ཙམ་དུ་མ་ཟད་མངོན་གྱུར་བ་སྤངས་ཡོད་མ་རེད་ཟེར་ད་དེ། ས་བོན་སྤོང་བྱེད་ཀྱི་ཉོན་མོངས་གང་ཡང་ཁྱོད་རང་ཚོ་ལ་མི་འདུག་ཟེར་ཅིག་རྩོད་པ་རྒྱག་གི་འདུག་ད་དེ་ས་བོན་སྤོང་བྱེད་ཀྱི་ཉོན་མོངས་མངོན་གྱུར་བ་མེད་པ་ཙམ་དུ་མ་ཟད། ག་རེ་ཟ། ས་བོན་སྤོང་བྱེད་ཀྱི་གཉེན་པོ་མེད་པ་ཙམ་དུ་མ་ཟད། ད་ལྟ་ཉོན་མོངས་མང་པོ་ཅིག་ཁྱེད་རང་ཚོ་མངོན་གྱུར་བ་ཡང་སྤང་ཐུབ་མི་འདུག་ཟེར་བ། དགྲ་བཅོམ་པ་དེ་ཚོ་གིས། ཁྱེད་རང་གིས་བཤད་བཤད་པའི་དགྲ་བཅོམ་པ་དེ་གིས། ཉོན་མོངས་མངོན་གྱུར་བ། ད་དུང་ཉོན་མོངས་མང་པོ་ཅིག་དེ་དག་མངོན་གྱུར་བ་མངོན་གྱུར་བྱས་ནས་སྐྱེས་བསྡད་ཤག་མངོན་དུ་གྱུར་བསྡད་ཤག་ཟེར་བ། ད་བྱེད་སྟངས་དེ་བཤད་བསྡད་དགོས་རེད་བ། སྲེད་པ་མི་ལྡོག་པའི་རྒྱུ་མཚན་སྟོན་ཏེ། དེ་ཁོ་ན་ཉིད་རྟོགས་པའི་ལྟ་བ་དང་བྲལ་ན་ཚོར་བ་ལ་བདེན་འཛིན་གྱི་མ་རིག་པ་ཅུང་ཟད་ཀྱང་མི་སྤོང་ལ། ད་ཚོར་བ་བདེན་པར་འཛིན་པའི་བདེན་འཛིན་ཡོད་ན། དེ་ལྟ་ན་ཨ་ནི་ག་རེ་ཡོང་གི་རེད་ཟེར་ན། ཚོར་བ་བདེ་བ་སྐྱེས་པ་ན་མི་འབྲལ་བར་སྲེད་པ་དང་། རེད་བ། ད་སྟོང་ཉིད་ཀྱི་ལྟ་བ་གཏན་ལ་ཕབ་ཡ་དེ་གི་འདི་འདྲ་རེད་དེ་འདུག་བ། གནད་འགག་རེད་བ། ཚོར་བ་བདེ་བ་སྐྱེས་པ་ན་མི་འབྲལ་བར་སྲེད་པ་དང་། ཚོར་བ་སྡུག་བསྔལ་སྐྱེས་པ་ན་འབྲལ་འདོད་ཀྱི་སྲེད་པ་གཉིས་འགག་འགྲོ་གི་རེད་ཟེར་ཏེ། འདི་མ་སྤོང་ན་ཨ་ནི་དེ་ག་རེ་བྱས་ནས་སྐྱེ་གི་མ་རེད་དེ། སྐྱེ་བསྡད་ཀྱི་རེད། མཐུན་རྐྱེན་ཚང་ཞིང་འགལ་རྐྱེན་མེད་པའི་རྒྱུ་ལས་འབྲས་བུ་ངེས་པར་སྐྱེ་བའི་ཕྱིར་རོ། ད་དེ་ནས་ཚུར། མཛོད་ནང་བྱས་ན་ང་ཚོས་འཆིང་བ་གསུམ་ཟེར་ཡ་ཅིག་བཤད་ཀྱི་རེད། ཨ་ནི་ཚོར་བའི་དབང་གིས་འཆིང་བ་གསུམ་ཟེར། རེད་བ། ཚོར་བའི་དབང་གིས་འཆིང་བ་གསུམ། དེ་ཁོ་རང་ཡང་ག་རེ་ཟ། ཚོར་བ་སྡུག་བསྔལ་དེ་གི་རེད། ཚོར་བ་སྡུག་བསྔལ་དེ་གི་ག་རེ་ཟ། འབྲལ་འདོད་ཀྱི་སྲེད་པ་ཅིག་སྐྱེ་བཅུག་གི་རེད་བ། འབྲལ་འདོད་ཀྱི་སྲེད་པ་ཅིག་སྐྱེ་བཅུག་ཨ་ནི་དེ་གི་ཞེ་སྡང་ཡང་སྐྱེ་བཅུག་གི་རེད་ད། གཉིས་ཀ་རྒྱུ་ཆགས་བསྡད་ཀྱི་རེད་དེ། རེད་དོ། ད་ཟག་བཅས་ཀྱི་ཚོར་བ་བདེ་བ་ལ་སྲེད་པའི་སྲེད་པ་འདི་གིས་ཡང་བདེ་བ་དེ་ཡོང་ཡ་ལ་གེགས་བྱས་སོང་ན་ཞེ་སྡང་དྲང་གི་རེད། ཁོ་གཉིས་ཀ་ལས་ཀ་བྱེད་ཀྱི་འདུག་ད་སྤྱིའི་ཆ་ནས་བྱེད་དུས་ང་ཚོ་ཚོར་བའི་དབང་གིས་འཆིང་བ་ཚོ་ཟེར་ཡ་དེ། ཚོར་བ་བདེ་བ་དེའི་དབང་གིས་འདོད་ཆགས་ཀྱི་འཆིང་བ་ཡོང་གི་རེད། ཚོར་བ་སྡུག་བསྔལ་གྱི་དབང་གིས་ཞེ་སྡང་གི་འཆིང་བ་ཡོང་གི་རེད། ཚོར་བ་བཏང་སྙོམས་དབང་གིས་གཏི་མུག་གི་འཆིང་བ་ཡོང་གི་རེད་གསུངས་པ་རེད་བ། ད་རང་ལུགས་ཀྱི་སྲེད་པ་ལྡོག་ལུགས་དུ་མ་འདོན་ཤེ་ན། རང་ལུགས་ཀྱི་ཚོར་བ་ལ་སྲེད་པ་ལྡོག་ལུགས་ནི། གང་ཚེ་ཚོར་པོ་འགའ་མེད་ཅིང་། ཚོར་བ་བ་ཡོད་པ་མ་ཡིན་པ། དེ་ཚེ་གནས་སྐབས་འདི་མཐོང་ན། སྲེད་པ་ཅི་ཞིག་ལྡོག་མི་འགྱུར། ཅེས་སྤྱོད་འཇུག་ལས་གསུངས་པ་ལྟར་ཡིན་ཏེ། ཚོར་བ་པོ་དང་། ཚོར་བ་འགའ་ཡང་རང་བཞིན་གྱིས་གྲུབ་པ་མེད་པར་མཐོང་ན། རང་བཞིན་གྱིས་གྲུབ་པ་མེད་པར་མཐོང་བ་གོམས་ན། སྲེད་པ་ལྡོག་པར་བསྟན་པས། སྲེད་པ་ལྡོག་པར་བསྟན་པས་ཨ་ནི། དེ་འདྲ་བའི་ལམ་མེད་ན་སྲེད་པ་ཐམས་ཅད་ཅི་ཞིག་ལྡོག་ཅེས་པ་ཡང་སྟོན་ནོ། འདི་ནི་རིགས་པ་60་པ་ལས། གནས་དང་བཅས་པའི་སེམས་དེ་ལ། ཉོན་མོངས་དུག་ཅན་ཅིས་མི་འགྱུར། ཞེས་གསུངས་པའི་དོན་ནོ། སེམས་བདེན་འཛིན་གྱི་དམིགས་པ་དང་བཅས་པའི། རེད་བ། མཚན་འཛིན་གྱི་དམིགས་གཏད་དང་བཅས་པའི་སེམས་ཅིག་ཡོད་ན། ཨ་ནི་སེམས་དེ་གིས་ཁོ་ཆགས་སྡང་ཉོན་མོངས་པ་ཆགས་སྡང་གི་ཨ་ནི་ཉོན་མོངས་པའི་དུག་དེ་ཚོ་ཁོ་ག་རེ་བྱས་ནས་བསླང་གི་མ་རེད་དེ། བསླང་ཡོང་གི་རེད་ཟེར་བ། དྲང་ཡོང་གི་རེད་ཟེར། ད་རང་དབང་མེད་པར་དྲང་ཡོང་གི་རེད་ཟེར། ད་དེ་བྱེད་དུས་ཁོ་མཚན་འཛིན་གྱི་དམིགས་གཏད་གཙང་མ་བཞེས་དགོས་ཀྱི་ཡོད་ས་རེད། གནས་དང་བཅས་པའི་སེམས་དེ་ལ། ཉོན་མོངས་དུག་ཅན་ཅིས་མི་འགྱུར། ཞེས་གསུངས་པའི་དོན་ནོ། ཚོར་བ་ཡོད་པའི་རྒྱུ་མཚན་གྱིས་སྲེད་པ་ཡོད་པར་གསུངས་པ་ལ། རྒྱུ་ཡོད་པས་འབྲས་བུ་ཡོད་པར། རྒྱུ་ཡོད་པས་འབྲས་བུ་ཡོད་པར་སྒྲུབ་མི་ནུས་པས་ལེགས་པ་མིན་ཞེས། ཁྲི་པ་ཆོས་ཀྱི་སེང་གེ་དང་། ཨ་ནི་རྩེ་དབང་ཕྱུག་སེང་གེ། ད་ལྟ་ང་ཚོ་དེ་གནའ་སྔ་མོ་གསང་ཕུ་ལ་ཁོང་ཚོ་སེང་གེ་སེང་གེ་ཟེར་དེ་ཅིག་པཎྜི་ཏ་གི་མིང་སོ་རེ་ཅིག་མཁས་པ་དེ་ཚོ་ལ་སེང་གེ་སེང་གེ་ཟེར་མཚན་དེ་གསོལ་གི་ཡོད་འདུག་བ། སེང་ཆེན་བརྒྱད་ཟེར་དེ་ཡོང་གི་འདུག་ཕྱྭ་པ་དང་རྩེ་དབང་ཕྱུག་སེང་གེ་སྤྱོད་འཇུག་འགོག་པ་ནི། འདི་ཁ་ཐུག་ཨ་ནི་སྤྱོད་འཇུག་ལ་དགག་པ་བརྒྱབ་ཤག་ཟེར་བ། ཉན་ཐོས་ལ་ཆོས་ཀྱི་བདག་མེད་རྟོགས་པ་ཡོད་མེད་གཉིས། བོད་ན་ཕྱི་མ་གྲགས་ཆེ་ཞིང་། ཡིན་ས་རེད་བ། ཉན་ཐོས་ལ་ཆོས་ཀྱི་བདག་མེད་རྟོགས་པ་ཡོད་མེད་གཉིས་ལས། ཨ་ནི་ག་རེ་ཟ། ཡོད་མེད་གཉིས། འོ་རེད། ཉན་ཐོས་ལ་ཆོས་ཀྱི་བདག་མེད་རྟོགས་པ་ཡོད་པ་གཅིག་དང་མེད་པ་གཅིག་གཉིས་ཡོད་པ། ཨ་ནི་བོད་ན་ཕྱི་མ་གྲགས་ཆེ་བ་རེད་བ། ཨ་ནི་མེད་པ་དེ་གྲགས་ཆེ་བ་རེད་ད། རེད་བ། ཉན་ཐོས་ལ་ཆོས་ཀྱི་བདག་མེད་རྟོགས་པ་ཡོད་པ་དེ་གྲགས་ཆུང་། མེད་པ་དེ་གྲགས་ཆེ་བ་དེ་ཅིག་ཐུག་དགོས་ས་རེད་བ། ཕྱི་མ་གྲགས་ཆེ་ཞིང་། ལུགས་དེ་ལ་གོམས་པ་ཤས་ཆེ་བ་དང་། ཕྱོགས་དང་པོའི་ལུང་རིགས་རྣམས་ལ་མཐའ་ཆོད་པར་མ་སྦྱངས་པས་རིགས་པ་བརླིང་པོའི་དོན་ཞིབ་ཏུ་མ་རྙེད་པར་མཁས་པ་ཆེན་པོ་ལ་འཇའ་ཚོན་དུ་སྐྱོན་སོང་བའི་ནོར་ཆེན་པོའོ། ད་རྗེ་རིན་པོ་ཆེ་གི་ཚིག་ནག་པོ་དེ་འདྲ་གས་གསུངས་མི་འདུག་རེད་བ། ནོར་འཁྲུལ་རེད་ཟེར་དེ་ཡག་པོ་འདུག་ནོར་འཁྲུལ་རེད། སྡུག་ཅག་དེ་འདྲ་བས་ཅིག་བླུན་པོ་རེད་ཟེར་དེ་འདྲ་ཤེས་ཀྱི་མ་རེད་ཟེར་དེ་འདྲ་གསུངས་མི་འདུག་ནོར་འཁྲུལ་རེད་ཟེར་ནས་གསུངས་གི་འདུག་ད་ལྟ་དེ་རྒྱལ་ཚབ་ཆེན་པོ་ཞི་བ་ལྷ་ལ་ད་སྐྱོན་སོང་རེད་བ། རྒྱལ་ཚབ་ཆེན་པོ་ཞི་བ་ལྷ་ལ་སྐྱོན་སོང་ཡ་དེ་ནོར་འཁྲུལ་ཆེན་པོ་རེད་གསུངས་རེད། ཚིག་འཇམ་པོ་འདུག་ང་ཚོས་ཕར་ཕྱོགས་དེ་ཚོ་ཏོག་ཙམ་ཁོ་སྐད་ཆ་བཤད་སྟངས་དེ་ལས། དེ་ནོར་འཁྲུལ་རེད་ཟེར་བ། ཏོག་ཙམ་ནོར་འཁྲུལ་ཤོར་རེད་ཟེར་ལབ་བྱས་ན་སེམས་ལ་ཕོག་ཆུང་གི་འདུག་བ། ཁྱོད་སྡུག་ཅག་བྱས་ཤག་ལབ་ན་ལམ་སང་ཕོག་གི་རེད་བ། མི་ལ་དམའ་འབེབས་འདྲ་ཞིག་འགྲོ་གི་འདུག་བ། དེ་བཞིན་དུ་གར་སོང་སོ་ད། དེ་བཞིན་དུ་ཟླ་བའི་ཞབས་ལ་བོད་རྣམས་ཀྱིས་སྐྱོན་བཟུང་བ་འགའ་ཞིག་སྣང་བ་ཡང་ཕྱོགས་སྔ་མ་བཞིན་དུ་ཡོད་མ་གོ་བར་སྐྱོན་ལྟར་སྣང་བརྗོད་པས་རང་གི་དེ་ཉིད་སྟོན་པའི་མཁས་པ། རང་གི་དེ་ཉིད་སྟོན་པ། མཁས་པས་མཐོང་ན་ཤིན་ཏུ་ངོ་ཚ་བའི་གནས་ཁོ་ནར་སྣང་ངོ་ཟེར་དེ་རེད་འདུག་དེ་ལྟར་ན་འགྲེལ་བཤད་ལས། མི་རྟག་སོགས་16གྱི་ལམ་གྱིས་ཉོན་མོངས་ཀུན་བརྟགས་སྤོང་ནུས་ལ་ལྷན་སྐྱེས་སྤོང་མི་ནུས་སོ་ཞེས་ཁྱད་པར་འབྱེད་པ་ཡང་རིགས་པ་མ་ཡིན་ཏེ། ཐེག་པ་ཐུན་མོང་བ་ལ་གྲགས་པའི་ཉོན་མོངས་མངོན་གྱུར་ཙམ་རེ་ཞིག་སྤོང་བ་ལ་ནི་ཀུན་བརྟགས་དང་ལྷན་སྐྱེས་གཉིས་ཀ་འདྲ་རེད་བ། ཀུན་ལྷན་གཉིས་འདྲ་བ་ཞེས་བྱ། ཀུན་བརྟགས་དང་ལྷན་སྐྱེས་གཉིས་ཀ་འདྲ་ལ། ས་བོན་སྤོང་མི་ནུས་པ་ཡང་གཉིས་ཀ་ལ་འདྲ་བའི་ཕྱིར་རོ། ད་ཁྱད་པར་དེ་དགོངས་ཆེད་དུ་འགྲིག་མ་སོང་བ། འདིར་ཟླ་བ་དང་ཞི་བ་ལྷ་གཉིས་དགོངས་པ་གཅིག་ཏུ་འཆད་མ་ཤེས་འདུག་གོ། ད་ལྟ་དེ་གར་ས། ད་ལྟ་རྗེ་བདག་ཉིད་ཆེན་པོས་དེ་ཉིད་སྤྱོད་འཇུག་གི་ལུགས་སུ་བསྟན་པ་རེད་བ། དཔལ་ལྡན་ཟླ་བ་དང་ཞི་བ་ལྷ་གཉིས་དགོངས་པ་གཅིག་ཡིན་པ་འཆད་དགོས་རེད་བ། ད་ལྟ་འགྲེལ་བཤད་ཀྱི་འདི་འཆད་མ་ཤེས་མི་འདྲ། ད་གར་སོང་ཚོ་ད་ཁ་སང་ང་ཚོ་ལུང་དུ་ཡག་གང་ལ་ཡག་ཁེ་དེ་རེད། ཕུང་པོ་བདེན་མེད་དུ་མ་རྟོགས་ན་གང་ཟག་བདེན་མེད་དུ་མི་རྟོགས་ལ། དེ་ལྟ་ན་གང་ཟག་གི་བདག་མེད་མི་རྟོགས་པ་ནི། དཔེར་ན་ཕུང་སོགས་ཀྱི་ཆོས་བདེན་པས་སྟོང་པ་ཆོས་ཀྱི་བདག་མེད་དུ་འཇོག་པ་ལྟར། གང་ཟག་བདེན་མེད་ཀྱང་ད་ཚུར་སྡོམ་རྒྱག་དགོས་རེད་ད་རེད་བ། གང་ཟག་བདེན་མེད་ཀྱང་གང་ཟག་གི་བདག་མེད་དུ་བཞག་དགོས་ཏེ་རྒྱུ་མཚན་ཀུན་ནས་མཚུངས་པའི་ཕྱིར་རོ། དེ་ལྟ་ན་གང་ཟག་བདེན་པར་འཛིན་པ་གང་ཟག་གི་བདག་འཛིན་བཞག་དགོས་པས་དེ་མ་སེལ་བར་དུ་ཉོན་མོངས་ཐམས་ཅད་ཟད་པར་མི་འོང་བ་དང་། གང་ཟག་དང་ཆོས་ལ་བདེན་འཛིན་ཉོན་མོངས་སུ་འཇོག་དགོས་པ་ཡིན་ཏེ། ཞི་བ་ལྷའི་ལུགས་ལའང་འདི་ཉིད་རྣམ་པར་བཞག་དགོས་སོ། རེད་བ། ད་དེ་འདྲ་རེད་ཤག་ད་དེ་སྒྲུབ་པའི་ཁུངས་བསྟན་པ་ཟེར་ད་དེ་བཞག་བྱས་ན།